རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། ད་དེ་རིང་ད་ལྟ་ང་ཚོའི་སྔ་དྲོའི་ལས་རིམ་འདི་ཡ། ད་ཚང་མ་ལྷན་རྒྱས་ཚང་མས་མཁྱེན་གསལ་རེད། ང་ཚོའི་ཝཱ་ར་ཎ་སི་ཨ་ནི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གསོ་བ་རིག་པའི་སྡེ་ཚན་གྱི་ཨ་ནི་ད་ལྟ་ང་ཚོ་ལ་རྒན་ལགས་ཨ་ནི་རྡོ་རྗེ་དགྲ་འདུལ་ལགས། ད་དམིགས་བསལ་ངས་ངོ་སྤྲོད་ཞུ་མི་དགོས་པ་བྱས་རེད་བ། དགེ་སློང་ལགས་ཡིས་ཞུ་ཡིན། ངོ་སྤྲོད་ཞུ་བ་དེ་ད་ངས་ཞུ་མི་དགོས་གསུངས་འདུག་ཨ་ནི་རྟོགས་བརྗོད་ཅིག་ཏོག་ཙམ་ཞུ་བ་དེ་དེ་མི་དགོས་གསུངས་འདུག་ཨ་ནི་ཡང་མངོན་པར་བརྗོད་པ་ཟིན་ཏེ་དེ་ཞུ་བ་དེ་མི་དགོས། དུས་ཚོད་སྟངས་འཛིན་ད་དེ་ནས་ཁྱེད་རང་གིས་ད་ལྟ་ང་རང་ཚོ་ཡར་གཏམ་བཤད་གནང་ཡས་འདི་སྙན་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ནང་ལོགས་ལ་ཡིན་ནའི་ད་དེ་འདྲའི་ཅིག་བཞག་ཁག་པོ་རེད། དངོས་གནས་དྲང་གནས་ཁག་པོ་རེད། དཔལ་ལྡན་རྒྱུད་བཞི་གི་ད་འགྲེལ་བ་དེ་འདྲ་མང་པོ་ཞེ་པོ་བྱུང་བསྡད་ཡོད་རེད། དངོས་གནས་དྲང་གནས་ཁྱད་དུ་འཕགས་པའི་འགྲེལ་བ་ད་ང་རང་ཚོ་འདི་སྦས་ཡུལ་རེད། ད་ནང་བཞིན་མེས་པོའི་ཞལ་ལུང་རེད། དྲང་སྲོང་ཞལ་ལུང་རེད། རྟེན་འབྲེལ་རེད། ད་འདི་འགྲེལ་བ་ཞེ་པོ་མང་པོ་ཡོད་རེད། རེད་དེ་ནས་ད་ལྟ་འདི། རྒྱུད་བཞིའི་འགྲེལ་པ་པོད་ཐེངས་30་ཟེར་ནས་དངོས་གནས་དྲང་གནས་ང་ཚོ་རང་མི་དཀྱུས་མ་ཞིག་ཡིན་ན་མི་ཚེ་གཏན་གང་འདི་བྱས་པ་ཡིན་ན་དེ་འདྲའི་ཁག་པོ་ཞིག་རེད། ཡིན་ན་ཡང་རྒན་ལགས་དངོས་གནས་དྲང་གནས་སྐུ་ལས་བསྐྱོན་གནང་བྱས་འོ་ཡ། དེ་ང་ཚོ་ད་ལྟ་འདི་རྒྱུད་བཞི་ང་རང་འགྲེལ་ཆེན་ཟེར་བ་འགྲེལ་ཆེན་རང་ལ་ད་པོད་ཐེངས་30་ཐམ་པ་འདི་ག་ང་ཚོ་པོད་ཐེངས་གཉིས་ང་ཚོ་སླེབས་ཀྱི་ཡོད། པོད་ཐེངས་གཉིས། དེ་འདྲས་བྱས་ཏེ་འདི་དེ་ཚོ་དང་དེ་ཡང་འདི་ག་ས་ང་ཚོ་ད། དཔེ་དེབ་གཅིག་ནང་ལོགས་ལ་དཔེ་དེབ་གཅིག་ནང་ལོགས་ལ་འགྲེལ་བ་ཆ་ཚང་ཏོག་ཅིག་གི་ཨ་ནི་ཅིག་གཟིགས་ས་ཡོད་དེ་ཡིན། ད་ང་ཚོ་ཐ་རི་ཁ་ཐུག་རུ་དེང་སང་གོ་ལ་ཡོད་ཞུས་པ་ཡིན་ན་དེ་རྒྱུད་བཞི་འགྲེལ་ཆེན་དེ་སུ་པར་མར་ཀེཊ་དུ་ཆགས་བསྡད་ཡོད་ད། ཆ་ཚང་ཏོག་ཡོད་དེ་འདི་ཡིན་དུས་ཚང་མས་ཐུགས་སྣང་ཡག་པོ་ཞིག་གནང་། ཨ་ནི་དེ་རྒྱུད་བཞི་གི་ད་ད་ལྟའི་བཀའ་སློབ་གནང་ཡས་འདི་འདི་རེད། ད་ད་ལྟ་ཁོང་གི་ནང་དོན་གསལ་བཤད་རེད། ཨོ་ད་ནང་ནང་བཞིན་གྱི་ཨ་ནི་ད་འདི་གི་གནད་འགག་གང་དང་གང་ཡོད་པ་འདི་ད་ང་ཚོའི་ནང་འདི་ད་གཏམ་བཤད་གནང་ཡས་ཚང་མ་ཡག་པོ་གསན་རོགས་གནང་ཞུ་རྒྱུ་ཡིན། དུས་ཡུན་སྐར་མ་45་ཡིན། ཐུགས་རྗེ་གནང་། ད་དེ་རིང་ཧ་ཅང་གི་ད་དཔེ་མི་སྲིད་ད་སྐལ་བ་བཟང་པོ། དང་པོ་དེ་ཨ་ནི་དཔེ་ད་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་འབུལ་ཡག་གི་དུས་ཚོད་བཟང་པོ། ཨ་ནི་དེའི་ནང་ནས་ཨ་ནི་དཔེ་ད་རྒྱུན་རིང་པོ་ཨ་ནི་ད་སློབ་གྲོགས་ཡིན་དེ་ཡིན་ཨ་ནི་རྡོ་རྗེ་སྤུན་གྲོགས་ད་ནང་བཞིན་ཨེམ་ཆི་བགྲེས་གཞོན་རྣམ་པ་ད་མང་པོ་ཞིག་འཛོམས་ཡག་གི་ད་དུས་ཚོད་བཟང་པོ་ཅིག་ད་མི་ང་ནས་དགའ་བོ་ཞེ་པོ་ཅིག་ཡོད། ད་དཔེ་མི་སྲིད་ཀྱི་ད་དུས་ཚོད་རྩ་ཆེན་པོ་ཡིན་བསམ་གྱི་ཡོད། ད་དེ་རིང་འདི་ཚོགས་འདུ་ནང་ལ་ཆིབས་བསྒྱུར་གནང་བསྡད་མཁན་གྱི་ཨ་ནི་རྒྱལ་བའི་སྐུ་ཕྱྭ་རྣམ་པ་རེད། ད་ནང་བཞིན་གྱི་ཨ་ནི་རིག་གཞུང་འགན་འཛིན་རེད། ད་སྨན་རྩིས་ཁང་གི་རིག་གཞུང་འགན་འཛིན་ཚེ་རིང་ལགས་རེད། ད་ནང་བཞིན་སློབ་སྤྱི་རྣམ་པ་རེད། ད་ནང་བཞིན་ཨེམ་ཆི་བགྲེས་གཞོན་རྣམ་པ་མང་པོ་ཞིག་ཕེབས་ཡོད་རེད། ཅིག་ག་ཕྱོགས་མཐའ་ནས་ཕེབས་པ་དང་གཉུག་མར་གནས་པའི་ཨེམ་ཆི་མང་པོ་ཞིག་ད་ནང་བཞིན་དགེ་རྒན་ལས་བྱེད་སློབ་ཕྲུག་ཧ་ལས་མང་པོ་ཅིག་དེ་ལ་ཕེབས་བསྡད་ཤག་ར། ཨ་ནི་ད་དེའི་ཐོག་ལ་ནི་ང་དེ་དེབ་ཅིག་ངོ་སྤྲོད་བྱེད་དགོས་རེད་ཟེར་དེ་འདྲ་གསུང་གི་འདུག་ར། དེ་ན་ཁ་སང་དེ་གསུང་གི་འདུག་དེ་ན། ད་དེ་ངོ་སྤྲོད་བྱེད་དགོས་རེད་ཟེར་དུས་ཙ་ན་ད་དང་པོ་དེ་འཚེར་སོང་ར། འཚེར་སྣང་ཅིག་སྐྱེས་སོང་། ག་རེ་ཟེར་ན་ད་སོ་སོ་ཅིག་ད་སྐད་གྲགས་རུ་བཟོ་རུ་ཅིག་ཆགས། ད་ལན་འདི་ལ་ཞེ་པོ་ཅིག་ད་སྐད་གྲགས་ཆེན་པོ་རུ་ཅིག་ཆགས་མཁན་རུ་བཟོ་མཁན་རུ་ཅིག་ཆགས་སོང་། དེ་ང་ཚོ་ད་གཅིག་ནས་སོ་སོའི་གི་ད་རྡོ་རྗེ་སྤུན་གྲོགས་དེ་ཚོ་གི་དཔེ་མཛའ་བརྩེ་གི་ཐོག་ནས་ཡིན་གཅིག་མིན་གཅིག་དེ་འདྲ་བྱེད་དགོས་ཀྱི་རེད། ཅི་ཅིག་རེད་ཟེར་ན་ད་ངས་གི་དང་པོ་ནས་ཁོང་ཚོ་གི་ཞུ་དུས་ག་ལ་ནི་ང་མེད་ན་ཡག་པོ་འདུག་དེ་འདྲ་ཞུས་ཡིན་ད་ཁོ་ཚོ་གི་འདི་བྱེད་ཀྱི་ཡིན་ཁོ་རང་ཚོ་གི་ད་བྱས་ཙང་ད་མཛའ་བརྩེའི་ཐོག་ནས་འདི་འདྲ་ཞིག་རིན་ཐང་བརྩི་ཡོང་དུས་ཨ་ནི་སོ་སོ་ཡིན་ནའི་མེད་ལ་མ་ཤེས་པའི་རུ་འདི་འདྲ་ཞིག་ཨ་ནི་འདིའི་གཞུག་དེ་ལ་ནི་ད་བརྟན་བཞུགས་བསྟར་ཡ་དང་ཨ་ནི་སྨན་རྩིས་ཁང་གི་འགན་འཛིན་དང་ཨ་ནི་ཅིག་རིག་གཞུང་འགན་འཛིན་དང་དགེ་རྒན་དགེ་ལས་ད་མང་པོ་ཅིག་ད་ནང་བཞིན་ང་ཚོ་གི་དེ་ལ་ཨ་ནི་སློབ་ཟུར་གྱི་སློབ་ཟུར་ཟེར་ན་རེད། ལས་ཟུར་གྱི་ཨ་ནི་འགན་འཛིན་རྣམ་པའི་ཆུ་ཚ་ལ་སོགས་པ་མང་པོ་ཅིག་གིས་ཨ་ནི་ད་ཅིག་ག་རེ་ཟེར་ད་འབད་བརྩོན་གནང་བྱས་ནས་ཨ་ནི་འདི་འདྲའི་གི་ད་ཚོགས་འདུ་དང་ཅིག་ད་ཚོགས་འདུ་བཟང་པོ་བྱུང་ཡ་དེ་ལ་ཧ་ཅང་གི་དགའ་པོ་བྱུང་། ཨ་ནི་བོད་མི་སྲིད་ཚང་མ་ལ་ནི་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངས་གི་ངོ་སྤྲོད་བྱས་དེ་དེབ་དེ་ཡིན་པ་སོང་ཙང་ཨ་ནི་ད་ངས་རིང་པོ་ཞུ་མི་དགོས་ན་བསམ་སོང་། དང་པོ་ཆུ་ཚོད་ཕྱེད་ཀ་མ་གཏོགས་མི་འདུག་ཨ་ནི་ང་ཚོའི་ཚོགས་གཙོ་ལགས་ཀྱིས་ཁྱེད་རང་ལ་མི་45་ཐམ་པ་ཡོད་ད། ངས་ཅི་ཡོང་ཉིན་30་མ་གཏོགས་ཡོད་མ་རེད་ལབ་དུས་45་ཁྱེད་རང་ལ་ཡིན་ཟེར་གྱི་འདུག་ད་ཨ་ནི་ངས་ཏོག་ཙམ་ཅིག་འདིའི་སྐོར་ལ་ནང་དོན་ཏོག་ཙམ་ཏོག་ཙམ་ད་ཞེ་པོ་ཞེ་པོ་ཞུ་ཡ་དེ་མ་གཏོགས་འདིའི་ནང་ལ་གཙོ་ཆེ་ཆེ་ཏོག་ཙམ་ཅིག་ནང་དོན་འགྲེལ་བཤད་བྱས་ན་བསམ་སོང་། འདི་ནི་ཅིག་ད་དང་པོ་དེ་ག་རེ་ཟེར་ན། ཨ་ནི་དེབ་འདི་དང་པོ་རྩོམ་ཡག་གི་དགོས་པ་ཟེར་ར། དམིགས་ཡུལ་འདྲ་བོ་ཟེར་ར། འོ་འདི་ད་འདི་རིང་པོ་ཞེ་དྲག་སྐད་མེད། དམིགས་ཡུལ་དེ་ག་རེ་ཟེར་ན་དམིགས་ཡུལ་གཙོ་བོ་གསུམ་ཡིན་ར། ག་རེ་ཡིན་ལབ་ན། དང་པོ་ང་ཡུན་རིང་པོ་དགེ་རྒན་བྱས་པ་སོང་ཙང་ར། དགེ་རྒན་བྱས་པ་སོང་ཙང་ཨ་ནི་ཕྲུ་གུ་དེ་ཚོ་ལ་དཀའ་ངལ་ག་རེ་འདུག་འདི་མཐོང་ནས། ར། ཕྲུ་གུ་དེ་ཚོ་ལ་ཨ་ནི་དེབ་མང་པོ་ཀློག་ཐུབ་ཀྱི་མི་འདུག་ཀློག་ན་མགོ་ཚོས་ཀྱི་མི་འདུག་ཁ་ཤས་ནི་དཔེ་མཁྲེགས་པོ་ཡོད་རེད། གཞུང་ཁ་ཤས་ནི་མཁྲེགས་པོ་ཞིག་ཡོད་རེད། གཞུང་ཁ་ཤས་ནི་ལས་སླ་པོ་ས་བཅད་ཙམ་ཡོད་རེད། ཨ་ནི་ད་དེ་འདྲ་ཡིན་དུས་ཨ་ནི་ཕྲུ་གུ་དེ་ཚོ་ཡང་ཁ་ཤས་ནི་དེབ་མང་པོ་ཀློག་ཐུབ་ཀྱི་མི་འདུག་ར། དཔེ་ཆ་མང་པོ་རག་གི་མི་འདུག་ར། དེ་འདྲའི་གི་ད་སློབ་ཕྲུག་ཚོ་ལ་དཀའ་ངལ་མང་པོ་ད་སོ་སོ་གི་ཉམས་མྱོང་ཐོག་ལྟ་ཡོང་དུས་མཐོང་གི་ཡོད་སོང་ཙང་། ཨ་ནི་ད་མི་ཚོ་ལ་ཅིག་སྟབས་བདེ་པོ། ཨ་ནི་མཐོང་བདེ་པོ། ཅིག་སྦྱང་བདེ་པོ་དེ་འདྲ་ཞིག་ཡོང་ན་བསམ་ནས་དང་པོ་དམིགས་ཡུལ་དང་པོ་དེ་འོ་དེ་འདྲ་ཅིག་བྱུང་། དང་པོ་དམིགས་ཡུལ་དེ་འདི་ཅིག་ཡིན་ད། ཨ་ནི་གཉིས་པ་དེ་ག་རེ་ཟེར་ན། ཨ་ནི་ཁ་ཤས་ལ་དེ་འདྲ་ཡོང་འདུག་མཐུན་རྐྱེན་མ་འཛོམས་ཀྱི་འདུག་མཐའ་མཚམས་དང་དེ་འདྲ་ལ་ཡོང་གི་འདུག་ར། ད་སློབ་སྦྱོང་བྱེད་སྙིང་བྲོ་གི་ཡོད་རེད། ཨ་ནི་དེབ་ཀྱི་ཆ་རྐྱེན་འཛོམས་ཀྱི་ཡོད་མ་རེད། དེ་འདྲ་མང་པོ་ཞེ་པོ་ཅིག་དཀའ་ངལ་ཡོད་སོང་། ད་དེ་འདྲ་ལ་ཡང་ཅིག་ཕན་ཐོགས་ན་ཡང་དེབ་མང་པོ་ལྟ་མ་ཐུབ་ན་ཡང་ཨ་ནི་དེབ་གཅིག་ལྟ་ན་འདིའི་ནང་ལ་ཨ་ནི་རྒྱལ་པོ་གཅིག་གྱུར་ནང་བཞིན་ཡོང་གི་རེད་བསམ་ནས་འདི་འདྲའི་གི་ཐོག་ནས་ཡང་བསམ་བློ་གཅིག་དེ་འདྲ་བྱུང་། ཡང་ད་གཙོ་བོ་རེ་བ་དེ་འདྲ་ཡིན་ར། ཨ་ནི་ཁ་ཤས་ཅིག་ག་རེ་འདུག་ལབ་ན་དེབ་མང་པོ་ཀློག་ཐུབ་མི་འདུག་ར། ཁ་ཤས་ལ་དུས་ཚོད་ཡོད་མ་རེད། ཁ་ཤས་ཀློག་ཐུབ་ཀྱི་ཡོད་མ་རེད། འགྲིག་གི་ཡོད་མ་རེད་ར། དེ་འདྲ་ཡིན་དུས་ཙང་ན་དེ་འདྲའི་རིགས་དེ་ཚོ་ལ་ཨ་ནི་ཅིག་ལམ་སང་ཅིག་ལྟ་ན་ད་ཕལ་ཆེར་ཕལ་ཆེར་50%ད་འགྲིག་སོང་ད་ཚར་ཡིན་བསམ་བསམ་འདྲ་བོ་དེ་འདྲ་ཡོང་ཡ་ཆེད་དུ་གང་བྱས་ད་འདི་དོན་ཚན་གསུམ་པོ་དེ་དང་པོ་ང་བསམ་བློ་ལ་འཁོར། དང་པོ་དང་པོ་ངའི་སློབ་ཕྲུག་ཚོ་ཁོ་རང་ལ་བསམ་དང་། དེའི་གཞུག་ལ་ད་དེབ་ཀྱི་ཆ་རྐྱེན་མ་འཛོམས་པ་དེ་འདྲ་དེ་མང་པོ་ཞིག་ཡོད་རེད་བ། འོ་དེ་འདྲ་དང་ཨ་ནི་ཡང་ཅིག་དེབ་མང་པོ་ལྟ་མ་ཐུབ་མཁན་དེ་འདྲའི་རིགས་དེ་ཚོ་ལ་བསམ་བཏང་ནས་དམིགས་ཡུལ་འདྲ་བོ་དེ་འདྲ་ཅིག་བཅངས་ནས་ཨ་ནི་ཅིག་རྒྱས་པོ་མིན་པ་བསྡུས་པོ་མིན་པ་ཨ་ནི་གཞུང་མང་པོ་ཅིག་ལ་ཡང་ལྟ་ཡ་ལྟ་ཐུབ་ལྟ་ཡོད་ཀྱི་ད་གོ་ཆོད་དེ་འདྲ་ཡོང་ཡ་གི་ཆེད་དུ་བསམ་ནས་ཨ་ནི་བསམ་བློ་དེ་འདྲ་ཅིག་བཏང་ཡིན་ར། དེ་འདྲ་བཏང་། ད་དེའི་གཞུག་དེ་ལ་ཨ་ནི་ང་ད་དང་པོ་སློབ་ཕྲུག་ལ་བྱེད་ཅིག་དགོས་ར། ཨ་ནི་དེའི་གཞུག་དེ་ལ་ད་མང་པོ་ཞིག་ལ་ཕན་ཐོགས་ན་བསམ། ཡང་ཁ་ཤས་ལ་ཡང་དཔྱད་པ་བྱེད་མཁན་ཅིག་ལ་ཕན་ཐོགས་ན་བསམ། ཨ་ནི་པར་བརྒྱབ་ན་བསམ་ནས་ད་པར་བརྒྱབ་ནས་ཨ་ནི་ངའི་གི་ད་ང་རང་ངོས་ནས་ཆོས་སྦྱིན་རེད་ད། ད་སུ་ཚུར་ན་ཡང་སྤྲད་རྐྱང་བྱེད་དགོས། སུ་ཚུར་ན་ཡང་སྤྲད་རྐྱང་བྱེད་དགོས་ར། པར་བརྒྱབ་500་མ་ཚོ་ན་100་མ་ཚོ་ཚང་མ་སྤྲད་རྐྱང་བྱེད་དགོས་ར། ད་ཆོས་སྦྱིན་བྱེད་ཆོས་སྦྱིན་བྱེད་དུས་ཨ་ནི་ད་དེ་དང་པོ་གཉིས་པ་དེ་རྫོགས་རེད་ད། ད་དེ་ཡོད་མ་རེད། ཕལ་ཆེར་ད་རྫོགས་རེད། ད་ཁོ་ཆོས་སྦྱིན་བཏང་ན་ཁོ་སུ་ཡོད་ནས་ད་དུས་ཚོད་ལ་ཐུག་གི་རེད་བ། འདི་འདི་འདྲ་རེད། དེ་ནས་ཨ་ནི་སྲོང་བཙན་དཔེ་མཛོད་ཀྱི་ང་ཚོ་ཌའི་རེག་ཊར་ཅིག་ཡོད་རེད། ཁྱེད་སེམས་པས་ཁོ་རང་ཐུག་གི་ནས་ཨ་ནི་ཁྱེད་རང་གི་དེབ་དེ་ཨ་ནི་ང་ཚོ་སྲོང་བཙན་གྱི་མིང་ཐོག་ལ་པར་རྒྱག་རོགས་ཞེས་ཟེར་ནས་ཁོ་ཚོ་གཏོང་གི་ཡིན། ཨ་ནི་ཁོ་ཚོ་ལ་ཡང་དེ་དཔེ་མཛོད་ཁང་དགོས་ཀྱི་ཡོད་ཡིན་གྱི་ར། དེ་འདྲ་ཁྱེད་རང་ཞིག་ཡིན་ཟེར། ཨོ་ལགས་སོ་ཞུས། ད་ང་ག་ཁོ་ཚོ་ལ་ཕན་ཐོགས་ན་སུ་ལ་ཕན་ཐོགས་ན་ཞིག་ལ་ཕན་ཐོགས་རོགས་ར། ཨ་ནི་ངས་པར་རྒྱབ། ཨ་ནི་ཁོ་རང་ཚོ་ཕུལ་བཞག་ཡོད། ཨ་ནི་ཁོ་རང་ཚོ་ལ་ཕུལ་ན་ཨ་ཁོ་རང་ཚོ་རྩོམ་གྱི་ཡོད་ཀྱི་ར། ཨ་ནི་དཔེ་ཆ་འཇོག་གི་ཡོད་ཀྱི་ར། ཨ་ནི་འདི་འདུག་ད་ཁོ་རང་ཚོ་ཆ་ཚང་ད་ཁྱེད་འགྲོ་བཞིན་འདུག་ད་ན་ཨ་ནི་ཡང་དགོན་པ་དང་དཔེ་མཛོད་དང་ཕན་ན་ཡག་པོ་ར། ཨོ་དེ་འདྲ་བྱས་ནས་ད་ད་ལྟ་འདུག་སེ་འགྲོ་བསྡད་ཡོད་རེད་ར། ཨ་ནི་ད་དེབ་ད་ལྟ་ཨ་ནི་དེབ་སྤྱི་བཏང་ངས་དེབ་30། རྒྱུད་བཞི་དེ་གི་དེ་དེབ་30་གི་རྩིས་ཡིན་ར། དེབ་30་གི་ནང་ནས་ཨ་ནི་དང་པོ་དེ། སྤྱིར་བཏང་དེབ་30་བྱས། སྔོན་མ་སྔོན་མ་ང་2002་ལོ་ལ་ཨ་ནི་ཡང་དེབ་ཅིག་ཕྱོགས་སྒྲིག་བྱས་པ་ཡིན། རྒྱ་གར་གྱི་ཚད་རིག་བྱེད་ཀྱི་གཞུང་དང་ཨ་ནི་ང་རང་ཚོ་གི་སོགས་རྒྱུད་བཞི་གི་ཅིག་ཚོགས་འདུ་ལོ་ག་རེ་ཡོད་རྒྱུ་ཅིག་ངས་དེབ་ཅིག་བརྩམས། སྤྱིར་བཏང་དེ་འདི་ལ་དེ་མང་པོ་ཅིག་ཆགས་ཀྱི་ཡོད་དེ་གཞུག་ལ་ཐུག་མ་སོང་། ཨ་ནི་གཞུག་ལ་ད་ལྟ་དེ་ད་ལྟ་ག་ས་དེབ་30་དེ་རྒྱུད་བཞི་རང་དེ་འདིའི་ནང་ནས། ད་དེབ་ཕྲེང་དང་པོ་ཞིག་ཡོད་རེད་བ། དེབ་ཕྲེང་དང་པོ་དེ་ཨ་ནི་ལོ་རྒྱུས་ཡིན་ར། གང་ཡིན་ཟེར་ན་སྔོན་ལ་གཞུང་འདི་ག་འདྲ་རྩ་ཆེན་པོ་ཡིན་མིན། གཞུང་འདི་དབུ་ཐོག་ལ་ག་ཚོད་ཡིན་མིན་འདི་སྔོན་ལ་ལོ་རྒྱུས་ལ་འགྲོ་ར། ལོ་རྒྱུས་འདི་ཁུངས་བཙན་ལས་དང་ཡག་པོ་རེད་འདི་ལ་འགྲོ་ར། འདི་སོང་ཙང་སྔོན་ལ་ངས་ལོ་རྒྱུས་ཅིག་བྱས། ལོ་རྒྱུས་རྒྱས་པོ་ང་ཤེས་ཡོད་མ་རེད། ངས་ལོ་ཚིགས་དེ་ཚོ་ངེས་པོ་མེད། ཡག་པོ་ཡོང་གི་མེད། དེ་ཡིན་ན་ཡང་གཞུང་མང་ཤོས་ཅིག་ལྟ། དེ་ནས་ཚུར་ཕྱོགས་ཚུར་ལེན། ཨ་ནི་ཡང་བྱེད་ད་བྱེད་འགྲོ་འདུག་ཡང་གང་ཡོད་པ་དེ་ཚུར་ཕྱོགས་སྒྲིག་བྱས། ཨ་ནི་མི་དེ་ཚོ་ཀློག་ལ་ཕན་ཐོགས་ར་དེ་སྙིང་པོ་ཚུར་བསྡུས་ནས། ཨ་ནི་དང་པོ་དེ་ལ་ལོ་རྒྱུས་ཅིག་ཕྱོགས་སྒྲིག་བྱས། དེའི་ལྷག་མ་དེ་29་དེ་ཨ་ནི་རྒྱུད་བཞི་གི་འགྲེལ་པ་བྱས་ནས་འདུག་སེ་ཡིན་ར། ཨ་ནི་དེའི་ནང་ནས་དང་པོ་དེ་ད་ལོ་རྒྱུས་ཞིག་ར། ལོ་རྒྱུས་དེ་གི་ནང་ལ་ངས་དོན་ཚན་འདྲ་བོ་འདི་གསུམ་ཅིག་དབྱེ་བ་ཕྱེ། དོན་ཚན་གསུམ་དེ་ག་རེ་ཡིན་ན། དང་པོ་དེ་བོད་ཀྱི་ཡུལ་དང་བོད་ཀྱི་མི་མང་གི་ངོ་སྤྲོད་བྱེད་ར། ལུང་པ་དང་ཡུལ་དང་ད་དེ་འཚོ་བ་དང་མང་པོ་བྱེད་ར། འདི་གི་ཅིག་ངོ་སྤྲོད་འདྲ་བོ་དེ་གཞུང་ལ་དེ་ད་ཡག་པོ་ཞིག་ཡོང་ན་ད་གང་ཤེས་པ་དེ་ར། གང་སོ་སོའི་ཀློག་ནས་གང་གོ་མྱོང་བ་དེ་དེ་ཕྱོགས་སྒྲིག་བྱས་ནས་འདི་བྱས། ལེ་ཚན་གཉིས་པ་དེའི་ནང་ལ་ཨ་ནི་གསོ་བ་རིག་པའི་གི་ལོ་རྒྱུས་དེ་བྱས། ད་ལོ་རྒྱུས་ཚང་མ་ཧ་གོ་ར། དེ་ནས་ཨ་ནི་གསུམ་པ་དེ་ལ་ཡང་རྒྱ་གར་དང་འདི་ནང་ རྒྱ་གར་གཅིག་པུ་མ་ཟད་ད་སྲོལ་རྒྱུན་སྨན་དེ་ཡོད་རེད་བ། ཡ་ཡོད་དེ་ཟེར་རོ། གསོ་བ་རིག་པ་སིདྡྷ་ར་ཟེར་རོ་ཅིག་དེ་ལ་ཡ་དེ་འདྲའི་གི་ཅིག་ལོ་རྒྱུས་རོ། ཡང་ལོ་རྒྱུས་ཟེར་ན་ད་དེ་འདྲའི་གི་ཅིག་ཁོང་ཚོ་གི་ཅིག་ངོ་སྤྲོད་མདོར་བསྡུས་མདོར་བསྡུས་རེ་བྱས་ལེའུ་གསུམ་པ་དེ་ན་དེར་བྱས་ནས་ལེ་ཚན་གསུམ་ནང་ལ་བགོ་བཤའ་བརྒྱབ་ནས་ཨ་ནི་ལོ་རྒྱུས་འདི་ཅིག་བརྩམས་ནས་ལོ་རྒྱུས་ཞུ་ང་ཡག་པོ་དེ་མེད་ར། ཡིན་ན་ཡང་ད་འབད་བརྩོན་འདྲ་བོ་བྱེད། ཨ་ནི་ཅིག་མི་ལ་ཡང་གོ་བདེ་བོ་འདྲ་བོ་བྱུང་ན་བསམ་འདི་འདྲའི་གི་ཆེད་དུ་ཕྱོགས་སྒྲིག་བརྩམས་ནི་རེད་ར། འོ་འདུག་ཟེར་ནས་བཟོས་ཡོད། ད་ལོ་རྒྱུས་ཀྱི་ནང་ལ་སྤྱིར་བཏང་བོད་ཀྱི་ཡུལ་དང་མི་མང་ངོ་སྤྲོད་དུ་ད་སྤྱིར་བཏང་ཡིན་ར། གསོ་བ་རིག་པའི་ལོ་རྒྱུས་དེ་ད་སྤྱིར་བཏང་ར། འདིའི་ཞོར་ལ་ཡང་ཨ་ནི་ངས་ཅིག་ཁ་ཤས་གཅིག་འདི་ད་ང་གསོ་བ་རིག་པ་ཟེར་གི་གོ་དོན་བརྗོད་ར། ག་ཚོད་གསོ་བ་རིག་པ་ང་ཚོ་དེ་ལས་སླ་པོ་གསོ་བ་རིག་པ་གསོ་བ་རིག་པ་ཟེར་དུས་ཙ་ན་གོ་གི་འདུག་བོད་ཀྱི་གསོ་བ་རིག་པ་ཡིན་ན་གསོ་བ་རིག་པ་ཁོ་རང་གི་རྒྱབ་ལ་ཨ་ནི་རྒྱབ་ལྗོངས་ཀྱི་འདི་ཞིག་ཡོད་ར། ལྟ་གྲུབ་ཞིག་ཡོད་ར། ཕི་ལོ་སོ་ཕི་ཡོད་ར། གསོ་བ་རིག་པ་ལ་ནི་གསོ་བ་རིག་པ་ལ་ཚིག་ད་ལས་སླ་པོ་འདུག་ཡིན་ན་ཡང་འདི་དེང་སང་ཚན་རིག་ནང་Science of Healing ནང་དེ་རེད། ད་Science of Healing ནང་ན་སའེན་སི་དེ་རིག་པ་ཡིན་པ་ཆ་བཞག་ཧི་ལིང་དེ་གསོ་བ་ཡིན་པ་ཆ་བཞག་འགྲིག་ག་ཆ་བཞག་ཚིག་ཐད་སྒྱུར་བྱས་ན་ར། ཨ་ནི་རྒྱ་གར་ཟེར་གི་བྱས་ན་ཅི་ཀི་ས་བི་དྱ་ལ་འགྲིག་ག་ཆ་བི་དྱ་ལ་རིག་པ་དེ་ཅི་ཀི་ས་ལ་གསོ་བ་ལབ་ཤ་ད་འགྲིག་གི་ཡོད་རེད། ཚིག་ཐད་སྒྱུར་བྱས་ན། ཡིན་ན་འདི་རྒྱབ་ལོགས་ལ་འདི་ཡོད་རེད། ག་ཚོད་འདི་རྒྱབ་ལོགས་ལ་གསོ་བ་རིག་པའི་གི་ལྟ་གྲུབ་ཁོ་ན་ཆ་ཚང་འདི་ནང་ཡོད་རེད། གསོ་བ་རིག་པ་ལ། ར། ད་འདི་སོང་ཙང་དེ་ནས་དང་པོ་དེ་ནི་གསོ་བ་རིག་པ་ཟེར་ན་ག་རེ། གསོ་བ་རིག་པ་ཟེར་བའི་ཚིག་གི་དོན་དག་རེད་ར། དངོས་གནས་ཤེས་དགོས་གལ་ཆེན་པོ་རེད་ཤག་དེ་ལ་སོང་ཙང་གསོ་བ་རིག་པ་དེ་གི་འགྲེལ་བཤད་ཅིག་རྒྱག་གི་ཡོད་ར། གསོ་བ་རིག་པ་ཟེར་ན་ག་རེ་ཟེར་ན་གསོ་བ་ལབ་ཡ་ཅིག་ཡོད་ར། གསོ་བ་ཟེར་དེ་ང་ཚོ་འདྲ་བོ་ནད་གསོ་བ་རེད། ལུས་གསོ་བ་རེད་ཟེར་གི་འདུག་ཡིན་ན་ཡང་ནད་གསོ་ན་ག་འདྲ་ཞིག་ནད་ཡར་གསོ་གི་ཡིན་ན་ནད་འཕེལ་འགྲོ་གི་མ་རེད། ནད་ཆེ་རུ་འགྲོ་གི་མ་རེད་ར། ནད་གསོ་ན་ཡིན་ན་ནད་གསོ་བ་ལབ་དགོས་རེད། གསོ་ཐབས་ཟེར་ན་ནད་གསོ་ཐབས་ཟེར་གི་ཡོད་རེད་ར། ཡིན་ན་གསོ་བ་ཡོད་ར་ནད་གསོ་བ། ཡིན་ན་ནད་ཁོ་རང་གསོ་བ་ཟེར་ན་ང་རང་ཚོའི་རིག་པ་ལ་རྒྱབ་ལྗོངས་ཀྱི་ལོ་རྒྱུས་བསམ་བློ་ག་ཟེར་རྒྱབ་ལྗོངས་ཀྱི་ཕི་ལོ་སོ་ཕི་དེ་བསམ་བློ་མ་བཏང་ན་ནད་ཁོ་ཡར་འཕེལ་འགྲོ་གི་བཟོ་འདྲ་ཅིག་བསམ་བློ་གཏོང་གི་ར། དེ་མ་སོང་ཙང་གསོ་བ་ཟེར་ཡ་གི་ཚིག་འདི་ལ་རྒྱབ་ལོགས་ལ་ཁོ་རང་གི་རྒྱབ་ལྗོངས་ཀྱི་འདི་ཞིག་ཡོད་ར། ལྟ་གྲུབ་ཞིག་ཡོད་ར། ལྟ་གྲུབ་ཟེར་བ་དེ་ག་རེ་ཕི་ལོ་སོ་ཕི་རི་སར་ཆི་ཡོད་ར། འོ་འདི་འགྲེལ་བཤད་རྒྱག་དགོས་ད་གསོ་བ་ཟེར། ད་འོ་ན་གསོ་བ་ག་རེ་ལབ་ན་དཔེར་ན་ངེད་ཀྱི་རླུང་གི་ན་ཚ་གསོ་བ་ཟེར་ལབ་ཡིན་ན་རླུང་གི་ན་ཚ་གསོ་བ་ཟེར་ལབ་ཡིན་ན་དེ་རླུང་གི་ཡར་ལངས་མཁན་བཟོ་འདྲ་ཅིག་ད་ལུས་གསོ་བ་ཟེར་ན་འགྲིག་ཡོད་རེད། ད་ལུས་ཉམས་ནས་དེ་ལྟར་གསོ་བ་ཟེར་ཁོ་རང་ག་ཟེར་ན་ཉམས་པ་དེ་གསོ་ཡ་རེད་བ། ཡང་མིན་ན་ཟད་པ་དེ་གསོ་ཡ་རེད་བ། ཡང་མིན་ན་རྒུད་པ་དེ་ཡར་གསོ་ཡ་རེད་བ། ཉམས་གསོ་ཟེར་ར། ད་གི་རླུང་ན་ཚ་ལབ་ན་རླུང་ཁོ་རང་ཆད་འགྲོ་དུས་ཆགས་བསྡད་རེད། འདི་ག་ལ་ཡང་བསྐྱར་ག་འདྲས་གསོ་ར། བསམ་བློ་དུ་ཁ་ཐུག་བཏང་ན་ཡོང་ཡ་མི་འདུག་བ། དེ་ཙང་འདི་འདྲས་མ་སོང་ཙང་ད་འདིའི་རྒྱབ་ལོགས་ཀྱི་ལྟ་གྲུབ་དེ་ག་འདྲས་ཡོད་ཟེར་ན་དཔེར་ན་ངེད་ཀྱི་ཁོ་རླུང་ན་གི་འདུག་རླུང་གསོ་གི་ཡིན་ཟེར་ལབ་ཡིན་ན། རླུང་ག་རེ་གསོ་གི་ཡོད་རེད་ལབ་ན། རླུང་གི་མཚན་ཉིད་ཡོད་རེད་བ། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཟེར་དོ། འདི་གསོ་གི་ཡོད་མ་རེད་ད། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་དེ་འཕེལ་གི་ཡོད་ར། མང་དུ་འགྲོ་ར། ཨ་ནི་གསོ་ན་མ་ད་དུང་མ་མང་དུ་བཏང་ན་མང་དུ་འགྲོ་ར། འདི་མ་སོང་ན་རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་འདི། ཨ་ནི་འདི་གི་ལྡོག་ཕྱོགས་ཡོད་ར། རླུང་གི་མཚན་ཉིད་འདི་ག་ཚོད་འཕེལ་བ་རེད། ག་ཚོད་འཕེལ་བ་རེད་ལབ་ན་འདིའི་ལྡོག་ཕྱོགས་དེ་ཟད་འགྲོ་ར། དཔེར་ན་རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་འཕེལ་ཡོད་ན། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་འཕེལ་ཡོད་ན། རླུང་གི་མཚན་ཉིད་ཨ་ནི་རྩུབ་པའི་ལྡོག་ཕྱོགས་འཇམ་པ་དང་སྣུམ་པ་ག་རེ་ནི་འདི་དང་ཨ་ནི་ཡང་བའི་ལྡོག་ཕྱོགས་ལྕི་བ་ཟེར་བ་འདི་ཟད་འགྲོ་ར། ད་ང་ཚོ་ག་འདྲ་གསོ་དགོས་ལབ་ན་རླུང་གི་མཚན་ཉིད་དེ་གསོ་དགོས་མ་རེད། རླུང་གི་མཚན་ཉིད་ལྡོག་ཕྱོགས་དེ་གསོ་བའི་སྒོ་ནས་ཨ་ནི་རླུང་འདི་སྙོམས་པར་བྱེད་པ། འདི་སོང་ཙང་ཨ་ནི་གསོ་བ་ཟེར་ཏེ་རླུང་གསོ་བ་ཟེར་ཏེ་རླུང་གི་མཚན་ཉིད་དེ་མར་འཇོམས་ཡ་ལ་འདིའི་ལྡོག་ཕྱོགས་ཀྱི་མཚན་ཉིད་དེ་གསོ་བའི་སྒོ་ནས་ལྡོག་ཕྱོགས་མཚན་ཉིད་ཀྱི་ར་འོང་གསོ་ནས་ཨ་ནི་རླུང་ཁོ་རང་འདི་མར་འགྲོ་ནས་ཨ་ནི་སྙོམས་དགོས་ར་སྙོམས་པར་བྱེད་དགོས་ར། འདི་སོང་ཙང་ཨ་ནི་གསོ་བ་ཟེར་འོ་འདི་ལ་ད་ལུས་གསོ་བ་ལབ་ན་ད་ཁོ་ལུས་ཀྱི་ཉམས་དེ་སྐྱོར་ཏེ་ལུས་ཀྱི་ད་ཅིག་དྭངས་མ་ཁྲག་ཤ་ཚིལ་རྐང་མགོ་ག་རེ་ཡིན་ན་ད་ལུས་ཟུངས་དང་ག་རེ་ཉམས་དེ་ཉམས་པ་དེ་ལ་གསོ་ན་འགྲིག་གི་ར། མ་གཏོགས་ཅིག་གིས་ཨ་ནི་ན་ཚ་སྐབས་ཉེ་བའི་ཁ་ཐུག་ལ་གསོ་བ་ལབ་ན། འོ་འདི་བསམ་བཏང་དགོས་ཏེ་ཁ་ཐུག་བསམ་བཏང་ན་འགྲིག་གི་མ་རེད། ཕ་གི་ལ་རྒྱབ་ལོགས་དེ་གིས་ག་རེ་གསོ་གི་ཡོད་རེད། འོ་འདི་བསམ་བཏང་དགོས། ད་ད་ལྟ་ངས་གོང་ལ་ཡོད་ནས་དེ་རླུང་ལ་དཔེ་བཞག་པ་ནས་ཀྱི་མཁྲིས་པ་བད་ཀན་ཚང་མ་ལ་དཔེ་བཞག་ནས་གསོ་བ་ཟེར་ཏེ་འོ་འདི་ད་དེ་འདྲའི་གི་རིག་པ་དེ་ལ་ཨ་ནི་གསོ་བ་རིག་པ་ཟེར་འདི་འགྲེལ་བཤད་རྒྱག་དགོས་ར། འདི་མ་གཏོགས་ང་ཚོ་ཁ་ཐུག་གསོ་བ་རིག་པ་ལ་དུ་ཚིག་འདི་འདུག་སུ་ན་དོ་སྣང་མ་བྱེད་ཤག་ཟེར་ན་གསོ་བ་རིག་པ་ལས་སླ་པོ་རེད། ཡིན་ན་ཡང་ཚིག་ཁོ་རང་ལ་གསོ་བ་ཟེར་ཚིག་འདི་ག་རེ་གསོ་བ་རེད། ནད་གསོ་བ་རེད། ནད་གསོ་ན་ནད་ག་རེ་གསོ་བ་རེད། གསོ་བ་ཟེར་གྱི་དོན་དག་བརྗོད་ར། འོ་དེ་ཡིན་གཅིག་མིན་གཅིག་ཅིག་མཁྱེན་དགོས་ཀྱི་འདུག་ར། བྱས་ཙང་ངེད་ཀྱི་དེབ་ལོ་རྒྱུས་དེབ་འདི་ནང་ལ་གཅིག་ཡང་གསོ་བ་འདིའི་སྐོར་ལ་འགྲེལ་བཤད་ཏོག་ཙམ་རྒྱག་ཡོད་ར། འོ་དེའི་ཐོག་ནས་འདི་འདྲ་ཅིག་བྱས་ཡོད། ད་ནི་ཤིང་གི་ཨ་ནི་དེའི་ཞོར་ལ་ཨ་ནི་བཀའ་དང་བསྟན་བཅོས་ཀྱི་དུས་ཚོད་རང་འདིར་ཡོད་ར། ཅིག་ང་ཚོ་དེང་སང་འདི་ཞེ་པོ་ཞེ་པོ་བརྩི་གི་འདུག་ཁ་ས་བཀའ་དང་བསྟན་བཅོས་ལབ་དེ་ར། བཀའ་དང་བསྟན་བཅོས་ཟེར་རྒྱུད་བཞི་འདི་བཀའ་རེད། རྒྱུད་བཞི་འདི་བསྟན་བཅོས་རེད་ཟེར་ནས་དཔེ་མི་སྲིད་ད་སྔོན་མ་མཁས་པ་དེ་ཚོ་གིས་མང་པོ་འདི་གནང་ཡོད་རེད། ད་ལྟ་ཡང་མཁས་པ་མང་པོ་ཅིག་གིས་རྩོད་པ་གནང་གི་ཡོད་ར། ཁ་ཤས་བཀའ་རེད། ཁ་ཤས་བསྟན་བཅོས། འདིའི་སྐོར་ལ་ངས་ད་ང་རང་གི་འདོད་ཚུལ་ཞིག་ར། ཨ་ནི་བཀའ་ཡིན་པའི་བསྟན་བཅོས་ཡིན་པའི་ཨ་ནི་རྒྱུ་མཚན་ག་རེ། བསྟན་བཅོས་ཡིན་ན་བསྟན་བཅོས་ཡིན་པའི་རྒྱུ་མཚན་འདིའི་སྐོར་ལ་ངས་རོབ་ཙམ་ཞིག་བྲིས་ཡོད་ར། ཨ་ནི་དུས་ཚོད་ཡོད་ན་ངས་ཞུ་དེ་ལ་ཟེར་གྱི་ཡིན་ར། འདི་ང་ཏོག་ཙམ་མ་འདི་ཞིབ་ཕྲ་འདི་ཞུ་དེ་ལ་ང་ཞུ་གི་ཡིན་ར། ཨ་ནི་གཅིག་འདི་ཡང་ག་རེ་ཟེར་ན་ད་འདུག་སེ་མ་སླེབས་ཡོང་དུས་ད་འདི་ག་ས་འདིའི་ནང་ལ་ཨ་ནི་གཅིག་འདི་སྨན་རྩིས་ཀྱི་འབྲེལ་བའི་སྐོར་ལ་མདོར་བསྡུས་ཅིག་ཞུས་ཡོད་ར། ད་ལྟ་འདིའི་ནང་ལ་ལོ་རྒྱུས་ཀྱི་ནང་ལ་ར། ཨ་ནི་གཞན་དག་ཚང་མ་ད་སྤྱིར་བཏང་འདྲ་བོ་རེད་ར། ཞོར་ལ་བ་དེ་འདྲ་ཁ་ཤས་ཤིག་རེད་ར། ཨ་ནི་རྒྱ་གར་གྱི་ཚེ་རིག་རྩིས་ཀྱི་གཞུང་དང་བོད་ཀྱི་གསོ་བ་རིག་པ་གཉིས་ཀྱི་བར་ལ་ཁྱད་པར་ག་རེ་ཡོད་རེད། ཡང་ད་འདི་ཁྱད་པར་ལ་གོ་བ་མེད་ན་གཅིག་པ་རེད་ཟེར་ར། དེ་སོང་ཙང་འདིའི་སྐོར་ལ་ཁྱད་པར་དེ་ལས་ག་རེ་ཡོད་མེད་འདིའི་སྐོར་ལ་ངས་མདོར་བསྡུས་ཅིག་ཨ་ནི་ཞུ། ཁྱད་པར་ད་མང་པོ་ཡོད་རེད། ལོ་རྒྱུས་ཐོག་ལ་ཡིན་ན་རེད། ཨ་ནི་ཅིག་ཁ་སོ་རེད། ད་ལྟ་གྲུབ་ཀྱི་ཐོག་ལ་ཡིན་ན་རེད། བརྟག་ཐབས་གསོ་ཐབས་བཅོས་ཐབས་ཚང་མ་ནང་ལ་ཨ་ནི་ཁྱད་པར་ཏོག་ཙམ་ཡོད་ར། འོ་འདི་རིགས་ཐོག་ལ་ངས་མདོར་བསྡུས་ཅིག་ད་དེ་ནང་ག་བྲིས་ཡོད་ཟེར་ར། འདི་འདྲ་ཏོག་ཙམ་བྲིས་ཡོད་ར། ཨ་ནི་སྨན་རྩིས་ཀྱི་འབྲེལ་བའི་སྐོར་ཏོག་ཙམ། ཨ་ནི་བཀའ་དང་བསྟན་བཅོས་ཀྱི་དེ་སྐོར་ལ་ཏོག་ཙམ། ཨ་ནི་ད་ལྟ་གསོ་བ་རིག་པའི་གི་ཨ་ནི་ངེས་ཚིག་ཅིག་ཡོད་ར། གསོ་བ་རིག་པ་ཟེར་ཏེ་ཚིག་འདི་ག་རེ་ཞིག་འདུག་འདིའི་སྐོར་ལ་མདོར་བསྡུས་ཅིག་འདི་གས་འདི་ད་ལེ་ཚན་གསུམ་གྱི་ནང་ལ་ཨ་ནི་དེབ་དང་པོ་འདི་ནང་ལོ་རྒྱུས་ནང་ལ་འདི་འདྲ་ཞིག་བྲིས་ཡོད་ར། དེ་ནས་ད་དེབ་གསུམ་པ་ནས་བྱས་ནས་ཨ་ནི་ད་དེབ་29བར་དུ་ཨ་ནི་30བར་དུ་གཞན་དག་ཚང་མ་29དེ་ཨ་ནི་རྒྱུད་བཞི་རང་གི་འགྲེལ་བ་རེད་ར། འདིའི་ནང་ནས་དེབ་གཉིས་པ་འདི་རྩ་རྒྱུད་ཀྱི་འགྲེལ་བ་རེད་ར། རྩ་རྒྱུད་ནི་ད་དམིགས་བསལ་འགྲེལ་བཤད་རྒྱག་དགོས་མི་འདུག་སེ་དེ་ཞུ་ལ་ཅི་ན་འགྲིག་གི་རེད་ར། ཨ་ནི་འདིའི་གཞུག་དེ་དེབ་གསུམ་པ་དེ་ཨ་ནི་བཤད་རྒྱུད་ཀྱི་གྲུབ་པ་ལུགས་ཀྱི་འགྲེལ་བ་དེ་ཡིན་ར། གྲུབ་པ་ལུགས་ཀྱི་ནང་ལ་མང་ཆེ་ད་ཚང་མས་མཁྱེན་གྱི་རེད། འདིའི་ནང་ལ་ངས་ཀྱི་ད་ཅིག་རྒྱ་གར་ཚན་རིག་བཅས་རེད། ད་དེ་ཚོ་ལ་ཞེ་དྲག་ཤེས་ཀྱི་མ་རེད། བཤད་པ་ཡིན་ན་དེ་འདྲའི་ཚུར་བཅས་སུ་གྲུབ་ནས་ཨ་ནི་ཚུར་ག་རེ་བྱེད་དགོས་འདུག་ད་ད་ག་ནང་བཞིན་གྱི་ཨ་ནི་རི་མོའི་ནང་ནས་ཡང་ཁ་ཤས་རི་མོ་བྲིས་དགོས་ཡོད་ར། རི་མོའི་ནང་ནས་ངོ་སྤྲོད་བྱས་དེ་དང་ལས་སླ་པོ་འདུག་དེ་ནི་བྱས་ཙང་མང་པོ་ཅིག་ནས་རི་མོའི་ནང་ནས་ཡང་ངོ་སྤྲོད་བྱས་བཞག་ཡོད་པ་དེ་འདྲ་ཡང་ཡོད། ཨ་ནི་དཔེར་ན་ཆ་བཞག་ན་འདྲ་དཔེ་འདྲ་བོ་བྱས་ན་འདྲ་དཔེ་གི་རི་མོ་དེ་ཚོ་ང་རི་མོ་ཡག་པོ་མེད་ར། ཡིན་ན་ང་རང་གི་ཚོད་དཔག་བྱས་ནས་རི་མོ་འདི་ཅིག་དགོས་ཀྱི་རེད་བསམ་ནས་རི་མོ་ང་རང་རང་བྲིས་བཞག་ག་ཟེར་ནས་རི་མོ་ཁྱར་ཁྱོར་མང་པོ་བྲིས་ན་མིའི་དོ་སྣང་ཡག་ཞིག་ར། ད་ཞིག་ར། ཨ་ནི་རི་མོ་མཛུབ་གུ་རེ་སྙིང་རྗེ་བོ་ཡོད་ན་ཡང་ད་ཞིག་ར། ཨ་རི་མོ་ཡག་པོ་ཡོད་མ་རེད། ཁྱར་ཁྱོར་རེད་འདི་འདྲ་དཔེ་ད་དུ་བྲིས་བཞག་ར། ཨ་ནི་ཁ་ཤས་ཁྱད་མཚར་དེ་རེད་ཡོད་རེད། ཡིན་ན་ཡང་ཡང་དོ་སྣང་སྙིང་རྗེ་ཡོང་གི་ར། དོན་དག་དེ་རང་ད་ཧ་གོ་གི་ར། འོ་དེ་འདྲ་སོ་རེ་རི་མོ་བྲིས་པ་དང་ཨ་ནི་ད་ནང་བཞིན་འདི་ལ་ནི་འགྲེལ་བཤད་རྒྱག་ག་རེ་ཡིན་ན་འདི་ཚང་མ་ཚང་མ་རེ་རེ་བཞིན་དུ་གང་ཐུབ་ཐུབ་དེ་བྱས་ར། ད་ནང་བཞིན་གྱི་གྲུབ་པ་ལུགས་ཀྱི་ནང་ནས་ཕྱག་མཛོད་བཅས་འདྲ་དཔེ་བཅས་ཨ་ནི་གནས་ལུགས་ཀྱི་མཚན་ཉིད་ཀྱི་དེ་ཚོ་ནང་ལ་ཨ་ནི་མདངས་ཀྱི་སྐོར་ཡོད་པ། མདངས་ཟེར་བྱ། མདངས་ཟེར་ད་ང་ཚོ་ལུས་ཟུངས་ཀྱི་ཕར་ཕྱིན། ལུས་ཟུངས་ཕར་ཕྱིན་མདངས་ཕྱོགས་དེ་ཟེར་བྱ། འདིའི་སྐོར་ལ་ཏོག་ཙམ་ཞུ་ཞུ་ང་བྱས་རང་སོང་ཉུང་བསྡུས་བསྡུས་ཅིག་ཨ་ནི་མདངས་ཟེར་དེ་ག་ཁྱད་པར་ག་རེ་འདུག་ལབ་ན། ང་ཚོ་མདངས་ཟེར་དེང་སང་ང་ཚོ་བོད་སྐད་དུ་ད་ཐད་སྒྱུར་བྱས་ནས་ག་ཚད་ནད་འགོག་མ་ལག་ཟེར་འདུག་དེ་ཡོང་གི་འདུག་ར། དེ་ག་ད་ཚིག་ཐད་སྒྱུར་བྱས་ནས་ཅི་ག་དེ་མ་འགྲིག་གི་མ་ར། ཡིན་ན་ཡང་ང་རང་ཚོ་གསོ་བ་རིག་པའི་གཞུང་ནང་ན་མདངས་ཟེར་དེ་འདུག་ཨ། ག་ཟེར་ན་དེང་སང་ང་ཚོ་ཨི་མུན་སིས་ཊེམ་ཟེར་དེ་ནད་འགོག་མ་ལག་ཟེར་འདུག་གི་འདུག་འདི་མདངས་ལ་བརྩི་གི་འདུག་འདི་ང་ཡི་འདུག་ཚོད་བྱས་ནས་ཨ་འདི་མདངས་རེད་ཤག་ཟེར་འདི་ལབ་མ་ད། ང་ད་ང་བསམ་ཚུལ་ཆགས་འདུག་མཁས་པའི་གི་གསུང་རེད་ར། རྒྱ་གར་གྱི་ཚན་རིག་ཅིག་གཞུང་དེ་ཚོ་ནང་ལ་ཡིན་ན་ར། ལྷག་པར་དུ་དཔེ་ད་སྔས་མ་གི་གཞུང་ཡིན་ན་རེད། དེང་སང་གི་མཁས་པ་རྣམས་ནས་དཔེ་གཙུག་རྒྱན་ཨ་ཡུར་ཝེ་དའི་ནང་ནས་མཁས་པ་ཡིན་ཟེར་མཁན་ད་ཚང་མས་བཀུར་འོས་པ། ཝ་ར་ཎ་སི་ད་ནི་ཌོག་ཊར་རམ་ཁ་ས་རམ་ཧར་སིང་། པྲོ་ཕེ་སར་རམ་ཧར་སིང་ཟེར་དུ་དངོས་གནས་དྲང་གནས་མི་ཟུར་གནས་པ། ཨ་ནི་མཁས་པ་ཆེན་པོ་དཔེ་མི་སྲིད་ད། ཚན་རིག་ཅིག་ནང་ནས་ད་ཁོ་རང་གོང་ལ་ཡོད་མ་རེད། ད་ལྟ་རྒྱ་གར་ཚན་རིག་ཅིག་ང་མཁས་པ་ཡིན་ཟེར་ཚང་མ་ཁོ་རང་གིས་བསྒྲུབས་རེད། ད་ཁོ་རང་ལ་ངས་ཁོ་རང་ལ་སྐད་ཆ་དྲིས་ད། ཁོ་རང་མཉམ་དུ་བསྒྲུབས། ཁོ་རང་མཉམ་དུ་སྐད་ཆ་དྲིས། ཁོ་རང་ཚང་མ་ད་དུང་འདི་ནང་ལ་མཁས་པ་ཁ་ཤས་འདུག་ཁོ་ཚོ་ལ་སྐད་ཆ་དྲིས་དུས་ང་ཚོ་ཨི་མུན་སིས་ཊེམ་ཟེར་དེ་ང་ཚོ་ཨོ་ཇ་ཟེར་རེད། ཨོ་ཇ་ཟེར་མདངས་ཟེར་བ་དང་། ང་ཚོ་མདངས་ཡོད་པ། མདངས་དེ་ཁོ་ཚོ་ཨོ་ཇ་ཟེར་གི་འདུག་མདངས་དེ་འདི་ང་ཚོ་ཁོ་ཚོའི་གི་ཚེ་ཨི་མུན་སིས་ཊེམ་དེ་བརྩི་གི་འདུག་ད་ང་ཚོ་སྒྲ་ཐད་སྒྱུར་བྱས་ན་ལེན་པོ་ཡོད་མ་རེད། བདེ་པོ་ཡོད་མ་རེད། ཡིན་ན་ཡང་ད་མདངས་ནི་ལུས་ཟུངས་ཀུན་གྱི་མཐར་ཕྱིན། ད་ལྟ་ལུས་ཟུངས་ཀྱི་སྟོབས་སྐྱེད། ད་ལྟ་ཡོད་ན་མེད་ན་ན་ཚ་ལ་སྔོན་འགོག་བྱེད་ཡ། ད་ལྟ་ཐབས་ཡ། ད་ལྟ་ག་རེ་ཡིན་ན་ཚང་མ་ནི་ད་ཨི་མུན་གྱི་ད་ཕྱི་ལོགས་ཀྱི་ན་ཚ་ལ་འཐབ་འཛིང་བྱེད་ཡ་ཚང་མ་འདི་རེད་ཟེར་ནས་འདིར་གཟིགས་པ་རེད། ད་ག་ཡིན་ད་ལྟ་འདི་ཚང་མ་སུས་བྱེད་ཐུབ་ཀྱི་འདུག་ན་མདངས་ཀྱིས་བྱེད་ཐུབ་ཀྱི་རེད། ར། ཨོ་དེ་རེད་ཟེར། བྱས་ན་ངས་ད་ཡང་མི་མཁས་པ་དེ་ཚོ་གསུང་རྒྱུ་དེ་ངས་ལན་སྤྲད་པ་ལ་ཡིན་ཟེར་ནས་འོ་འདི་ལ་ངོས་འཛིན་བྱེད་ཀྱི་འདུག་པ། ར། བྱས་ཙང་འོ་འདིའི་སྐོར་མདོར་བསྡུས་ཞུས་ན་ཁོ་རང་ལ་ནང་ལོགས་འདུག་ཁོ་རང་ཚོ་ལ་ཨོ་ཇ་དེ་ལ་ཡང་པ་ར་ཨོ་ཇ་དང་ཨ་པ་ར་ཨོ་ཇ་ཟེར་དེ་འདུག་པ་ར་ཨོ་ཇ་དང་ཨ་པ་ར་ རང་ལ་ཞུ་དུས་ཙམ་ན་ང་ཚོ་སྙིང་ལ་གནས་པ་ཅིག་དང་ལུས་ཀུན་ཁྱབ་པ་དེ་ཤེས་ཀྱི་ཡོད། འོ་དེ་གཉིས་དེ་རེད་ཤག་བྱས་ཙང་འདི་ཚོ་ཚང་མ་རྗེས་མ་ཁྱེད་ཚོ་ཡག་པོ་ཞིབ་འཇུག་བྱས་ནས་ཚིག་རྩུབ་པོ་འགྱུར་བ་མེད་པ་བྱས་འདི་གི་ལས་ཀ་བྱེད་པ་དོན་དག་བྱེད་པ་ཁོས་ལས་ཀ་ག་རེ་བྱེད་ཀྱི་འདུག་དོན་དག་བསམ་བཏང་ནས་འོ་འདི་བྱས་ཙང་མདང་ཟེར་འདི་རྒྱ་གར་གྱི་ཚད་ཀྱི་ཚིག་མཁས་པ་གཙུག་རྒྱན་འདི་ཚོ་ཚང་མ་གི་འོ་དེ་ལ་ངོས་འཛིན་བྱེད་ཀྱི་འདུག་ང་ཚོ་གི་ཨོ་རི་དང་ཁོ་ཚོའི་གདངས་གཅིག་པ་གཅིག་རྐྱང་རེད་ཤག་ཡན་ལག་བརྒྱད་པའི་མཚན་ཉིད་ཡན་ལག་བརྒྱད་པའི་ནང་ལ་ཁོ་ཚོ་ཨོ་ཞུ་ན་ང་ཚོ་གདངས་བསྒྱུར་སོང་གཅིག་པ་གཅིག་རྐྱང་རེད། འོ་དེ་འདྲ་སོང་ཙང་ང་རང་ཚོ་གི་ནད་འགོག་མ་ལག་དང་དེ་ལབ་ཀྱི་ཡོད་རེད། འགྲིག་གི་ཡོད་རེད་ར། ཚིག་གི་དོན་དག་དེ་ནི་ཁ་ཐུག་བརྗོད་ན་འགྲིག་གི་ཡོད་རེད། མི་འགྲིག་དེ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གསོ་བ་རིག་པ་ཤེས་མཁན་ཅིག་གི་ཆ་ནས་དེ་ནི་ཡང་འདི་ཚོ་དོ་སྣང་བྱེད་དགོས་ཅིག་ཡོད་ས་རེད་ར། དེ་ནི་ཡང་འོ་དེའི་སྐོར་ལ་མདོར་བསྡུས་ཅིག་ངས་ཞུ་གི་ཡོད་ར། ཨ་ནི་ད་ནི་ཧིན་དེ་ནི། འདི་ཁ་ས། འདི་ནི་ལེའུ་ཁ་ས་ད་དེ་གཉིས་པ་རོ་དེ་གསུམ་པ་རོ་རེད། བཞི་པ་དེ་འཕེལ་འགྲིབ་ནད་ཡིན་པས། འཕེལ་འགྲིབ་ནད་ལ་གཞན་དག་འདུག་ད། ད་བེའུ་རེད་ར། ནད་ཀྱི་རྒྱུ་རྐྱེན་ཡང་དེའི་ནང་ནས་ང་ཚོ་འཕེལ་ཟད་འཁྲུགས་གསུམ་ལབ་ཡ་ཟེར་བ། འཕེལ་ཟད་འཁྲུགས་གསུམ་ཟེར་ནས་མི་མང་པོ་ཞིག་འཁྲུགས་བསྡད་ཡོད་དོ། མཁས་པ་དེ་ཚོ་གི་འདོད་ཚུལ་མི་འདྲ་བ་འདྲ་བ་དེ་ནི་མང་པོ་འདུག་དེ་ལ་སོང་ཙང་ངས་ཁ་སང་ཀྲང་རྒྱལ་ལགས་ཀྱིས་འཁྲུགས་གསུངས་སོང་། འཕེལ་ཟད་འཁྲུགས་གསུམ་ཟེར་ར། འཕེལ་ཟད་འཁྲུགས་གསུམ་ཟེར་ཡ་དེ་འདྲ་མི་འདྲ་གསུངས་འདུག་འགྲེལ་བཤད་མང་པོ་རེ་ཡོད་འདུག་དངོས་གནས་ཁོ་རང་འཕེལ་ཟད་འཁྲུགས་གསུམ་ཟེར་ཡ་དེ་ག་འདྲ་ཞིག་རེད་འདུག་ལབ་ན། འཕེལ་ཟད་འཁྲུགས་གསུམ་ཟེར་ཡ་དེ་ག་འདྲ་ཞིག་རེད་འདུག་ལབ་ན། འཕེལ་བ་དང་འཁྲུགས་པ་གཉིས་པོ་དེ་གཉིས་ཀ་འཕེལ་བ་རེད། འཁྲུགས་པ་དེ་འཕེལ་ནས་བྱུང་བ་རེད་ད་ར། འཁྲུགས་པའི་ནད་རྟགས་དང་འཕེལ་བའི་ནད་རྟགས་ཡོད་རེད་ད། བྱས་ཙང་འཁྲུགས་པ་འཕེལ་བ་གཉིས་ཆར་འཁྲུགས་པ་རེད། མ་འཕེལ་བ་འཁྲུགས་པ་གཉིས་ཆར་འཕེལ་བ་རེད། ད་ཟད་ཟེར་དེ་ཁ་ཁ་རེད། མདོར་ན་འཕེལ་ཟད་གཉིས་རེད། ད་འོ་ན་འཕེལ་བ་དང་འཁྲུགས་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། འཕེལ་བ་དང་འཕེལ་ཟད་འཁྲུགས་གསུམ་ཟེར་ན་འཕེལ་བ་དང་འཁྲུགས་པའི་ཁྱད་པར་ཅིག་དགོས་ར། འཕེལ་བ་འཁྲུགས་པའི་ཁྱད་པར་ག་རེ་འདུག་ལབ་ན། འཕེལ་བ་ཟེར་དེ་རང་གནས་ལ་མང་དུ་འགྲོ་བ་རེད། སོ་སོ་སོ་ནས་རླུང་ནས་རུས་པ་ནས་མཁྲིས་པ་ཡིན་ན་ཅིག་ཁྲག་དང་རླུང་ཟེར་ཡོད་ར། རང་རང་གི་གནས་སུ་ཨ་ནི་རང་གི་ལྡང་ཚད་དང་རང་གི་ལྡང་ཚད་ཞུ་ར། རང་རང་གི་གནས་སུ་རང་གི་ལྡང་ཚད་ལས་ཨ་ནི་མང་དུ་འགྲོ་ནས་གནས་དེ་ན་འོ་འདི་ལ་འཕེལ་བ་ལབ། ད་འཁྲུགས་པ་ལབ་དུས་ཙམ་ན་རང་རང་གི་ལྡང་ཚད་དེ་ནས་དཔེ་ཚད་ལས་བརྒལ་ནས་གང་ཟག་གཅིག་ནས་མ་ཤོང་ནས་མ་བྱུང་དུ་དཔེ་ཚད་ལས་བརྒལ་ནས་ཨ་ནི་ཁོ་རང་བསྡད་ས་དེ་ལ་བསྡད་མ་ཐུབ་ནས་མ་ཤོང་ནས་ཨ་ནི་ས་ཆ་གཞན་དག་ཅིག་ལ་འགྲོ། ས་ཆ་གཞན་དག་ཅིག་ལ་འགྲོ་དུས་ས་ཆ་གཞན་དག་དེ་ལ་ཡང་ན་མཁྲིས་པ་ཡོད་རེད། ཡང་ན་བད་ཀན་ཡོད་ར། ཨ་ནི་ཡོད་དུས་ག་ལ་ཁོ་མཉམ་དུ་འཁྲུགས་འགྲོ་བ་ད། ཁོ་གཞན་དག་ཅིག་གི་ས་ཆ་ཅིག་ལ་འགྲོ་ན་འཁྲུགས་འགྲོ་ར། ང་འདི་ལ་དཔེ་ཞིག་བཞག་ཡོད་ར། ང་རྒྱུན་དུ་ནས་དཔེ་དེ་བཞག་ཡོད་ར། དེ་ལ་དཔེ་ཞིག་བཞག་ན་ཡང་དཔེ་བཞག་ས་དེ་སྡུག་ཅག་རེད་ལབ་མེད་ད་ར། དཔེ་བཞག་ས་དེ་སྡུག་ཅག་བརྩི་དགོས་མ་ད། ང་རང་དཔེ་རེད་མ་གཏོགས་གོ་བདེ་བོ་ཡོང་ཆེད་དུ་དཔེ་རེད་མ་གཏོགས་དཔེ་དེ་སྡུག་ཅག་ལ་བརྩི་མ་ད། དཔེར་ན་ངས་དཔེ་བཞག་གི་ཡོད་ར། འཕེལ་ཟད་འཁྲུགས་གསུམ་འཁྲུགས་པ་དང་འཕེལ་བ་དང་། འཁྲུགས་པ་དང་འཕེལ་བ་ལ་དཔེ་ག་རེ་བཞག་ཡོད་ཟེར་ན་ང་རང་གིས་ད་དེ་ཟེར་བ། དཔེར་ན་ཆ་བཞག་ན་ད་ང་དཔེ་བཞག་ས་དེ་སྡུག་ཅག་ཡང་བརྩི་ཡ་དེ་འདྲ་མ་ད། དཔེར་ན་རྒྱ་མིའི་མི་འབོར་ཆེ་ཤོས་ར། རྒྱ་མིའི་མི་འབོར་ཆེ་ཤོས་ཡོད་དུས་ག་ལ་རྒྱ་མིའི་མི་འབོར་མང་དུ་འགྲོ་བ་ར། ད་འཕེལ་ཡོད་རེད། ད་བི་ལོན་1་བི་ལོན་2་བི་ལོན་3་དུ་འགྲོ་བ་ཆ་བཞག་ད་ཁོ་རྒྱ་མིའི་ས་ཆ་ནང་ལ་མི་འབོར་འཕེལ་ཡོད་ར། ད་འཕེལ་བ་ཡང་མང་ཉུང་ཡོད་རེད། ཏོག་ཙམ་འཕེལ་བ་མང་འཕེལ་བ་བརྒྱ་ཆ་ག་ཚོད་རེད། འཕེལ་བ་མང་པོ་ཡོད་ར། འཕེལ་བ་ཁོ་རང་གཅིག་པུ་མ་རེད། འཕེལ་བ་ཁོ་རང་ལ་དཔེ་འཕེལ་བ་མང་ཉུང་ཡོད་ར། འདི་ཚོའི་འཕེལ་འདི་ཚོའི་འཕེལ་བ་མང་པོ་འཕེལ་ཉུང་ཉུང་འཕེལ་འབྲིང་དུ་འཕེལ་ཡོད་ར། ད་དེ་ནི་མང་དུ་རེད་ད། རྒྱ་ནག་རྒྱ་མི་ནང་ལ་ནི་དེ་མི་འབོར་དཔེ་མང་པོ་འཕེལ་བ་ར། ད་ནི་འཕེལ་བ་གཅིག་པོ་ད་ཁོ་རང་རང་གནས་ལ་འཕེལ་བ་ར། གང་ལྟར་ཅིག་ནི་ཁོ་རང་གི་ས་ཆ་དེ་དང་མི་འབོར་དེ་གཉིས་ཏག་ཏག་མ་བསྡད་བྱས་ནས་མི་འབོར་དེ་ཆེ་དང་ས་ཆ་དེ་ཆུང་དྲགས་སོང་ན་ཁོ་བསྡད་ས་རག་མ་རེད། ཁོ་ཤོང་མ་རེད། ཁོ་བཟའ་བཏུང་རག་མ་རེད། ཁོ་བསྡད་ཐུབ་མ་རེད། བསྡད་ཐུབ་མི་ཐུབ་ཁར་ག་ཞིག་རེད། རང་གི་གནས་ནས་ལངས་ནས་གནས་གཞན་ཕྱིན་ཟེར་བ་ར། རང་གི་གནས་ནས་ལངས་ནས་གནས་གཞན་ཕྱིན་ནས་བོད་ལ་འགྲོ། ཤིན་ཅང་ལ་འགྲོ། ག་བ་ས་ལ་བོད་ལ་ཨ་ནི་ཕར་ཚུར་ཕྱིན་ར། རང་གི་གནས་ནས་ལངས་ནས་གནས་གཞན་ཕྱིན་ར། ཕྱིན་ནས་རང་གནས་ལམ་སྔ་མ་ལ་གནས་འཁྲུགས་ལབ་ཡ། ད་ཕྱིན་ནས་རང་གནས་སྔ་མ་ལ་གནས་འཁྲུགས་ལབ་ཨ་ནི་ཕ་གི་ནས་ལངས། ཨ་ནི་བོད་དང་ཤིན་ཅང་ལ་ཚང་མ་ནང་འགྲོ། འགྲོ་ནས་ཨ་ནི་བོད་པ་མཉམ་དུ་འཁྲུགས། ར། ཤིན་ཅང་མཉམ་དུ་འཁྲུགས། ཨ་འཁྲུགས་དུས་ད། འོ་འདི་འདྲ་ཅིག་ནང་བཞིན་ཆགས་ཡོད་ད། བྱས་ཙང་རླུང་ཡིན་ན་རླུང་གི་རང་གནས་ལ་བསགས་ནས་མང་དུ་འཕེལ་བ་རེད། ད་རང་གི་གནས་ནས་ལངས་ནས་གནས་གཞན་དག་བད་ཀན་མཁྲིས་པ་གནས་ལ་ཕྱིན་ནས་ཕ་གི་དང་མཉམ་དུ་ལ་གཞན་གྱི་གནས་ལ་འཁྲུགས། ཨ་ནི་འཁྲུགས་པ་རེད་ལ། ད་འོ་ན་འཁྲུགས་ན། དཔེར་ན་རླུང་མཁྲིས་པ་གནས་ལ་འགྲོ་ནས་ཨ་ནི་མཁྲིས་པ་མཉམ་དུ་འཁྲུགས་ར། མཁྲིས་པ་མཉམ་དུ་འཁྲུགས་ནས་རླུང་རྟགས་ག་ཚོད་སྟོན་དགོས་ལབ་དུས། མཁྲིས་པ་རང་གནས་ལ་ཡོད་པའི་མཁྲིས་པ་དེ་ཁོ་རང་གི་ནོར་མལ་ལ་མ་གཏོགས་ཁོ་རང་གི་ཚད་དེ་ལ་མ་གཏོགས་ཡོད་མ་རེད་བ། རླུང་དེ་ཤུགས་ཆེན་པོ་ཡོད་རེད་བ། དཔེར་ན་རྒྱ་མི་བོད་ལ་ཡོང་ནས་ཨ་ནི་བོད་པ་ག་ཚོད་ལམ་ཁ་ཞིག་ནས་རྒྱ་མི་གནས་ནས་ཕྱི་ལོགས་ནས་རྒྱ་མི་འདོན་གྱི་འདུག་བ། བོད་གལ་ཆེ་ཡ་མི་འདུག་འདི་ནང་བཞིན་ཁོ་ཕྱི་ལོགས་ནས་ཡོང་གི་མི་དེ་ཤུགས་ཆེ་ཐག་ཆོད་ནས་རྟགས་དེ་ཚང་མ་ཁོ་སྟོན་དགོས་ར། འདི་མ་སོང་ན་ང་ཚོ་འཕེལ་ཟད་འཁྲུགས་གསུམ་དེ་འདི་ཚོ་ཨ་ནི་མཁས་པ་སོ་སོའི་བཞེད་པ་མ་འདྲ་མང་པོ་ཡོད་རེད། ཚང་མ་ནོར་རེད་ལབ་དེ་ནི་ཁེ་པོ་ཅིག་ཡོད་མ་རེད་ར། སོ་སོའི་བསམ་ཚུལ་རེད། ཏན་ཏན་འགྲིག་ཡོད་རེད། ཁོ་རང་ཏག་ཏག་འགྲིག་ཡོད་རེད། ཡིན་ན་ང་དེ་མང་པོ་འགྲོ་ལོག་ཚོད་བསམ་བློ་འགྲོ་སྟངས་ག་ནས་ན་ག་ནས་བསམ་བློ་འདི་ཞུ་ཞུ་དེ་ཚང་མ་དེ་ཨ་ནི་འོ་འདི་རེད། སླེབས་པ་དེ་100%་དེ་སླེབས་ཀྱི་འདུག་བྱས་ཙང་ང་ཚོ་བཤད་རྒྱུའི་ནང་ལ། རང་གི་གནས་ནས་ལངས་ནས་གནས་གཞན་དུ་ཕྱིན་ནས་རང་ལས་སྔ་མ་ལ་གནས་འཁྲུག་ཟེར་ལབ་ཡོད་ར། འོ་འདི་བྱས་ནས་ཕན་ཚུན་འཁྲུག་གསུམ་གྱི་སྐོར་ལ་ཡང་ཏོག་ཙམ་ཞིག་བཤད་དགོས་ཡོད། ཨ་ནི་འདི་ལ་ཡིན་བྱས་ནས་ལེའུ་10་པ་འདིའི་ནང་ལ་བྱ་བྱེད་ལས་གསུམ་ཟེར་བྱ་བ། འོ་འདི་ལ་ཡང་དཔེ་ཁ་སང་ད་འདི་མང་པོ་ཤོད་ཡོད་རེད། དགོངས་ཚུལ་མང་པོ་ཤོད་ཡོད་རེད། འོ་འདིའི་ནང་ལ་བྱ་བྱེད་ལས་གསུམ་ཟེར་དེ་ད་གང་ལྟར་ག་པར་ག་གོ་དགོས་ཟེར་ན། ཨ་ནི་བྱ་བ་འདི་ཕོག་པ་དེ་ལ་གོ་དགོས་རེད། ན་བ་དེ་ལ་གོ་དགོས་རེད། ར། ནས་ཨ་ནི་ཁོ་གི་ག་ས་ལས་དེ་བྱ་བའི་ཡུལ་དེ་མ་སོང་ཙང་ཁ་ཤས་ཀྱིས་གནོད་བྱ་གཅིག་པུ་ལ་ག་ས་ལུས་ཟུངས་གཅིག་པུ་ལ་ལབ་མཁན་ཁ་ཤས་ཉེས་པ་གཅིག་པུ་ལ་ལབ་མཁན་ཡོད་རེད། ད་ལྟ་འདི་ཁ་ཐུག་ལ་གནོད་བྱ་དང་ལུས་ཟུངས་གཉིས་ཀ་མ་གནོད་ག་ས་ལུས་ཟུངས་དང་དྲི་མ་གཉིས་ཀ་གནོད་བྱ་བཅུ་ལ་གོ་དགོས་ཡ་རེད་ཟེར་ར་མང་པོ་བྱས་ནས། ཨ་ནི་ད་ནང་བཞིན་བྱས་ནས་ག་ས་བྱེད་པ་དེ་ནད་ཀྱི་ད་ག་ས་དེ་ཁ་ལག་གི་ཟས་བཅུད་ཅིག་མང་པོ་ཟེར་རོ་དང་ག་ཅིག་མང་པོ་ཟེར་ར། འོ་དེ་ད་དེ་ཚོ་འོ་དེ་ནི་མ་འདྲ་ཏོག་ཙམ་ད་ཁོ་གི་ནང་ནས་གསལ་བཤད་བྱས་ར། བྱས་ན་ཡང་དོ་སྣང་བྱེད་དགོས་བྱུང་ན་ག་རེ་བྲིས་ཡོད་ལབ་ན་འོ་དེ་འདྲ་འདྲ་བོ། ཨ་ནི་གཞན་དག་མང་ཆེ་བསྐྱུར་བསྐྱུར་འདྲ་བོ་རེད། ཨ་ནི་ད་ཁྱེད་ཚོ་ཀློག་དགོས་ཟེར་ན་ཨ་ནི་འདི་ནང་ནས་ཤེས་རྟོགས་འདྲ་བོ་རེད་ར། དེ་དང་འཕེལ་འགྲིབ་མེད་བྱས། ཨ་ནི་བྱ་བ་སྤྱོད་ལམ་དང་འཚོ་བ་ཟས། ཨ་ནི་དེ་རེ་རེ་ཡོད་རེད་བ། བྱ་བ་སྤྱོད་ལམ་དང་འཚོ་བ་ཟས་གཉིས་པོ་དེ་ངས་ལུང་མང་པོ་དྲངས་ཡོད་ར། ལུང་འདི་རྒྱ་གར་བོད་པའི་གི་ད་བོད་ཀྱི་གཞུང་བོད་པའི་གི་མཁས་པ་དེ་དག་གི་མཁས་པ་མང་པོ་བྱུང་ཡོད་རེད། ཁོང་ཚོ་གི་ལུང་དེ་ཚོ་དྲངས། རྒྱ་གར་གྱི་གཞུང་དེ་དེ་ཚོ་ཡང་དྲངས། མང་པོ་ད་ང་ཤེས་ཡོད་ད་འདི་ཡོད་པ་དེ་དྲངས་ཡོད་དེ་དྲངས། ཨ་ནི་སོ་སོ་འདི་ག་བསམ་ཚུལ་གནས་ཡ་ཡིན་ནས་ཁོང་ཚོ་ནི་བྲིས་འདི་ག་ལ་ནི་དུས་ཚོད་སྤེལ་བའི་ཨ་ནི་སྤྱོད་ལམ་ག་རེ་བསྟེན་དགོས་ཀྱི་རེད། ཨ་ནི་ཁ་ལག་ཡིན་ན་ཟས་ཡིན་ན་ཟས་ལ་ནི་ཟས་སྐོམ་ག་རེ་བསྟེན་ཆོག་ག་རེ་བསྟེན་འདི་འདྲའི་ཁ་སྐོང་འདྲ་བོ་ཏོག་ཙམ་ཟས་སྤྱོད་ཡིན་འདུག་ཟེར་བཤད་ཡོད། ཨ་ནི་འདིའི་ནང་ནས་ཨ་ནི་ད་ལྟ་གནས་སྐབས་ཁ་ས་དེ་རྒྱུན་སྤྱོད་ཀྱི་ཁ་ཐུག་ལ། མཚན་ཉམས་པའི་སྤྱོད་ལམ་དང་འཇིག་རྟེན་པའི་སྤྱོད་ལམ་ཟེར་དུས་འདི་ཙམ་ལ་ཁ་ས་མང་པོ་ཞིག་ཁ་ས་ཞིག་ནས་བསམ་ཚུལ་བཟོ་བ་ད་འགྲོ་སྟངས་ཤོད་ར་འོང་འདི་གང་གལ་ཆེ་ཅིག་བྲིས་ཡོད་ར། འོ་འདུག་སེ་ཡིན། དེ་ནས་སྨན་ཡིན་པ་ང་ཚོ་སྦྱོར་བ་སྨན། སྦྱོར་བ་སྨན་འདི་ཨ་ནི་ད་འདི་འདྲ་རེད་ཅིང་སྦྱོར་བ་སྨན་འདི་སྤྱིར་བཏང་དང་པོ་ངེད་ཀྱི་སྦྱོར་བ་སྨན་ལ་དེབ་གཅིག་གི་ཚད་གཞི་ཡིན་ར། གཞུག་ལ་ཨ་ནི་སྦྱོར་བ་སྨན་འདི་དཔེ་རྒྱ་ཆེན་པོ་འདུག་བ། དེབ་གཅིག་ནང་བཙུགས་མི་འདུག་རེད། ཨ་ནི་མཐའ་མ་དེར་དེབ་བཞི་མ་བྱུང་ན་འདི་པར་སྐྲུན་བྱེད་ཡ་ལ་ཁག་པོ་འདུག་ར། ཨ་ནི་ད་དེབ་འཚོ་བ་སྦྱོར་བ་སྨན་གྱི་དེབ་ཕལ་ཆེར་བཞི་ཆགས་སོང་ར། བཞི་ཆགས་འགྲོ་དུས་ག་ལ་ཨ་ནི་ངས་ད་སྡེ་ཚན་གོ་སྒྲིག་རྒྱག་དགོས་ར། འདི་ཡིན་དུས་ག་ལ་དང་པོ་ཨ་ནི་ང་ཚོ་རོ་ནུས་ཡོད། རོ་ནུས་ཞུ་རྫས་ཡོད། ཁ་ས་རོ་དང་ཞུ་རྫས་ཡོད། འདི་དང་ཨ་ནི་ང་ཚོ་གཏེར་སྨན་རིགས་ཡོད། འདི་དེབ་གཅིག་བཟོ། ཨ་ནི་འདི་ནས་ཤིང་སྨན་རྩི་སྨན་ཐང་སྨན་འདི་དེབ་གཅིག་བཟོ། སྔོ་སྨན་གྱི་རིགས་འདི་དེབ་གཅིག་བཟོ། ཨ་ནི་དེའི་གཞུག་དེ་ལ་ག་རེ་ཟ་དེ་སྲོག་ཆགས་དང་ཨ་ནི་ཁ་སྐོང་གི་སྨན་འདི་ཚང་མ་དེབ་གཅིག་བཟོ། དེབ་བཞིའི་ནང་ལ་འདུག་ཕྱོགས་སྒྲིག་བྱས་ཡིན་ར། ད་འོ་ན་སྨན་འདི་ཚོ་ནང་ལ་ཨ་ནི་དམིགས་བསལ་ཞེ་པོ་ཅིག་མི་འདུག་ག་རེ་ཟེར་ན་སྨན་རྩིས་ཁང་ནས་དེབ་དེ་འདྲ་ཡག་པོ་འདུག་བཏོན་འདུག་ར། ད་ལྟ་ཉམས་ཞིབ་སྡེ་ཚན་དང་དེ་ཚོ་ནས་ད་སྔོ་སྨན་དང་འདི་འདྲའི་སྐོར་ལ་དེབ་དཔེ་མི་སྲིད་ཡག་པོ་དེ་ཡོད་ར། བོད་ནས་འདི་འདྲའི་དེབ་ཡག་པོ་དེ་འདྲ་བཏོན་ཡོད། འདིའི་སྒང་ལ་ང་ག་རེ་རྒྱག་ཡ་ར་ཞུ་ཞུ། ཡིན་ན་ཡང་ངེད་ཀྱི་གཞུང་རྙིང་པ་འདི་འདྲ་མང་པོ་ཡོད་རེད་པ། ད་དཔེར་ན་གྲུབ་པ་སྔོན་འབུམ་གསོལ་རས། གཡུ་ཐོག་སྔོན་འབུམ་གསོལ་རས། རྗེ་བཙུན་སྒྲོལ་མའི་གཡུ་འབུམ་གསོལ་རས། ད་དེ་འདྲའི་གི་དེབ་རྙིང་པ་ཡིན་པ་དང་ཨ་ནི་ཅིག་གཞུང་རྙིང་པ་ཡིན་རྒྱུ་དང་མཁས་པ་མང་པོ་རེད་འདུག་སོ་སོ་གི་སེམས་ལ་ད་ངེས་ཀྱི་མི་འདུག་ར། ཡིན་ན་འདི་ཚང་མ་ལོ་འདི་ཚང་མ་གི་ཚུར་གདོང་གི་ཚུར་ག་ཚོད་ད་ལུང་དྲངས་ནས། ད་ཟེར་ན་ཁྱོད་ཚོ་དེར་ལྟ་བ་ཡིན་ན་ཨེ་འདི་ན་ལུང་འདི་ཡོད་ཟེར། འདི་ན་ལུང་འདི་ཚང་མ་དེབ་གཞན་ལ་མ་ལྟ་ནས་འདི་ནང་ལ་ད་སླེབས་འདུག་པ་ར། འོ་འདི་ཡིན་ན་ཆེད་དུ་ཨ་ནི་ངེད་ཀྱི་ལུང་མང་པོ་ཅིག་ད་ལྟ་འདི་རྔོག་ཟེར་ན་རྔོག་ཡིན་ན་རེད། ད་ཁྲོག་ཡིན་ན་རེད། རིན་ཆེན་ཡིན་ན་རེད། འདི་ཚང་མ་ལུང་འདི་ཚོ་གང་ཐུབ་ཐུབ་ཅིག་དྲངས་རོགས་བྱེད། ད་ང་ལ་འདི་ག་ལ་ཐད་ཀར་བྲིས་ཡ་འགྲོ་འདི་ནི་ཁྱེད་ཀྱི་ཅིག་དམིགས་བསལ་གྱི་བྱ་ཡོད་མ་ར། འདི་ཅིག་ཡིན་ན་ད་འདི་ནང་ལ་གནད་འགག་ཁ་ཤས་ག་རེ་འདུག་ལབ་ན། སྨན་ཁ་ཤས་ཅིག་ང་ཚོ་དཔེར་ན་ཆ་བཞག་ན་གེ་སར་གསུམ་བཟོ་འདྲ་བོ། སོ་མ་ར་ཙ་བཟོ་འདྲ་བོ། ད་དེ་སྨན་མང་པོ་ཞིག་ཡོད་རེད། འདི་ཚོ་རིགས་དེ་ཚོ་ང་རང་ཚོ་སྔོན་མ་ནས་བོད་ཀྱི་གསོ་བ་རིག་པ་ལ་བཏང་ཐུབ་ཡོད་རེད། སྨན་བཏང་མ་ཚད་ཕན་པོ་ཡོད་དགོས་ར། ཕན་གྱི་ཡོད་རེད། ཨ་ནི་མཁས་དབང་དེ་ཚོ་གིས་ད་ནང་བཞིན་ངོས་འཛིན་བྱས་ནས་བཏང་ཡོད། ཡིན་ན་ཡང་དེང་སང་ད་རྒྱ་གར་དཀྱིལ་སླེབས་ཡོང་དུས་ག་ལ་མིང་འདི་ཚོ་རྒྱ་གར་ཡིན་དུས་ག་ལ་རྒྱ་གར་ཁོང་ཚོ་དེ་མངོན་སུམ་གྱི་ནགས་གེ་སར་ལ་ནགས་གེ་སར་ཐུབ་པ་གེ་སར་པད་མ་གེ་སར་མངོན་སུམ་གྱི་གཏོང་ཡ་ཡོད་ར། ཨ་ནི་བཏོན་ཡོད་པ་མ་ཟད་ཨ་ནི་ང་རང་ཚོ་སྔོན་མ་སྔོན་མ་མཁས་པ་ཁ་ཤས་ཀྱིས་འདི་འདྲ་གསུངས་ཡོད་རེད། ཁ་ཤས་ང་རང་ཚོ་གི་ཨ་ནི་པད་མ་གེ་སར་ཟེར་ནས་འདི་རྡོག་རྡོག་དེ་ག་ཚད་བཏང་བ་ཡིན་ན་ཕན་པ་ལས་གནོད་པ་རེད། ཨ་ནི་འདི་ནི་དཔེ་ནོར་བ་རེད། ཨ་ནི་རྒྱ་གར་གྱི་ད་གང་ཅི་ཨ་ཙར་དེ་འདྲ་གི་ཁྱི་ཡོང་ཨ་ནི་ནོར་བཅུག་རེད། འོ་དེ་འདྲ་གསུངས་ཡོད་རེད། འདི་གསུངས་ཡོད་པ་སོང་ཙང་ད་ང་རང་ཚོ་གི་མཁས་པ་གིས་ནོར་རེད་གསུངས། རྒྱ་གར་གྱི་ནང་ནས་དེང་སང་དངོས་སུ་སྐོར་ལ་མཐོང་ཡ་ནགས་གེ་སར་འདི་གི་ད་སྟོན་ཡ་ཡོད། པད་མ་གེ་སར་འདི་གི་ད་སྐུ་པད་གེ་སར་འདི་གི་སྟོན་ཡ་ཡོད་པ་སོང་ཙང་འདི་ཚོ་ལ་ང་ཚོ་སྔོན་མ་མཁས་པ་དེ་ཚོ་མཛད་བཞག་རྒྱུ་དེ་ཚོ་དང་ད་ལྟ་གི་མངོན་སུམ་ཡོད་དེ་ཚོ་བར་ལ་དཔྱད་པ་དེ་བྱས་ནས། ཨ་ནི་ང་ཚོ་འདི་ད་ཏག་ཏག་རན་པ་དེ་ག་རེ་འདུག་ང་རང་ཚོའི་ཏག་ཏག་འདུག་གས། ཡང་མིན་ན་ཁོ་ཚོའི་འདི་ཏག་ཏག་འདུག་གས། འོ་འདི་འདི་ཡང་ཁ་ཤས་དེ་འདྲ་ཡོད་རེད་བ། ང་ཚོ་སྨན་འདི་ཁ་ཁ་བྱས། མིང་འདི་ཡང་ཆེ་བསྟོད་ཀྱི་ཆེད་དུ་རྒྱ་གར་མིང་བཏགས་རྒྱུ་དེ་འདྲ་འདུག་ཨ། ཡང་ཁ་ཤས་སྨན་གྱི་ཚབ། སྔས་མ་སྨན་འདི་ང་རང་གི་སྨན་ངོ་མ་འདི་བྱས་འདི་མ་རག་འདི་ཚར་བ་དང་ཚར་དུ་ངོ་མ་བྱ་རྒྱུ་འདི་འདྲ་ཡང་ཡོད་རེད། དེ་ལྟར་འདི་ཚོ་ཚང་མ་དབྱེ་བ་ཕྱེ་ནས་ཡང་ང་ཚོ་ནང་ལོགས་དཔྱད་པ་བྱེད་ཡ་འདྲ། སྤྱིར་བཏང་ང་རང་ཚོ་སྔས་མ་མཁས་པ་དེ་ཚོ་གསུང་གི་ཡོད་དེ་ཚོ་བསམ་ཡུལ་རྒྱབ་རེད། དེ་ད་ག་རང་འགྲོ་ཞིག་ར། ཡིན་ན་ཡང་ང་ཚོ་ཡང་ཕྱོགས་གཅིག་སོང་ན་ད་ཅིག་ཕར་ཕྱོགས་དེ་ལ་བསམ་བཏང་དགོས་པ་རེད། ར། འདི་སོང་ཙང་ད་འོ་འདི་བཟོ་རུང་ཨེ་སོ་མ་ར་ཛ་ཟེར་གི་འདུག་སོ་མ་ར་ཛ་དེ་ཚོ་ང་རང་ཚོ་བསྟན་འགྱུར་དེ་ཚོ་ནང་ལ་བ་ཀུ་ཅི་ཟེར་ནས་ཁོ་ཚོ་དེང་སང་བ་ཀུ་ཅི་མངོན་སུམ་སྟོན་ཡ་ར། ང་ཚོ་སོ་མ་ར་ཛ་ཟེར་ཁོ་ཚོ་སྐབས་སུ་ཡོད་རེད། དེ་ཚོ་ཚང་མ་ལ་ཡང་ནོར་གྲངས་ག་རེ་འདུག་འོ་དེ་འདྲ་བཟོ་རུང་ད་ལྟ་སྨན་མང་པོ་ཅིག་ཡང་ང་ཚོ་འོ་དེ་འདྲ་རིགས་འདུག་ར། དཔེར་ན་ཆ་བཞག་ན་ཤ་མ་ལི་ང་ཚོ་ད་ལྟ་དཔེར་ན་ག་ཚོད་བཏང་ཡོད་ཁོ་ཚོ་ཤ་མ་ལི་ལབ་དགོས་ར། ཤ་མ་ལི་དུ་ཁོང་ཚོ་མོན་ཇ་ར་བརྩི་གི་འདུག་ང་ཚོ་མོན་ཇ་ར་ཁོ་ཚོ་ག་རེ་ཤ་མ་འདི་བརྩི་གི་འདུག་ག་ས་ཤ་མ་ལི་བརྩི་གི་འདུག་པད་མ་གེ་སར་བརྩི་གི་འདུག་དེ་ཚོ་ད་ང་ཚོ་ག་འདྲ་ཞིག་ནོར་བས་ད་གཞུང་ནང་ཚིག་ར་དེ་ཚོ་ཚང་མ་དཔྱད་པ་བྱས་ཡོད་ས་རེད། དེ་ན་འདི་ཚོ་དཔྱད་པ་བྱས་ཡོད་ས་རེད། ང་རང་ཚོ་དེ་གཞི་ལ་བཞག་ཨ་ནི་ཁོང་ཚོ་དེ་ག་ཚད་ནས་ང་ཚོ་ད་མ་འདྲ་ཆགས་འདུག་དེ་ཚོ་ཚང་མ་དཔྱད་པ་བྱས་འདུག་ཡོད་ས་རེད། བྱས་ཙང་ངས་འདི་འདྲའི་སྐོར་ལ་ཡང་འདི་འདྲ་འདུག་ག་ཟེར་ནས་ཁ་ཤས་ཁ་ཤས་འདི་འདྲ་བྲིས་ཡོད། མང་པོ་ད་བྲིས་ཐུབ་མི་འདུག་ར། འདི་འདྲ་ཅིག་བྱས། ཨ་ནི་འདིའི་སྒང་ལ་ཨ་ནི་འདི་གལ་ཆེན་པོ་ཡོད་ཟེར། མིང་འདི་ཚོ་བྲིས་ཡོད། ངེས་ཀྱི་ཞེ་དྲག་ད་ངེས་ཀྱི་མི་འདུག་དེ་ཡིན་ན་མིང་འདི་འདྲའི་སྒང་ལ་ཆ་ཚང་གི་བྲིས་ཡ་ཐབས་ཤེས་བྱས་ཡོད། ཚང་མ་ད་རག་གི་མི་འདུག་ར། ཨ་ནི་སྨན་ཚབ་འདི་ཐབས་ཤེས་བཏང་ཡོད། སྨན་ཚབ་ད་ང་རང་ཚོ་གསོ་བ་རིག་པའི་གཞུང་ནང་ལ་སྨན་ཚབ་དཔེ་མང་པོ་འདུག་སྨན་ཚབ་ཡོད་ར། གཞུང་མང་པོ་ཡོད་རེད། སྨན་ཚབ་གཞུང་མང་པོ་ཡོད་རེད། སྨན་ཚབ་གཞུང་མང་པོ་འདུག་ག་ཚོད་ཡོད་རུང་ངས་ལྟ་ཡིན་ར། གང་ཐུབ་ཐུབ་ཞིག་ལྟ་ཡིན་ར། ད་མང་པོ་ཞིག་རག་སོང་། ཕལ་ཆེར་ད་10་15་ཞིག་རག་སོང་། སྨན་ཚབ་དེ་འདྲའི་གཞུང་འདི་ཚོ་ཚང་མ་ལྟ་ནས་ཨ་ནི་སྨན་ཕལ་ཆེར་ལ་ཚབ་འདུག་ར། སྨན་ཚབ་སྨན་འདི་མ་རག་འདི་འདི་མ་རག་འདི་ཟེར་འདུག་ཡང་ངས་ཀྱི་མཐོང་ཚུལ་ཅིག་ག་རེ་བྱུང་ལབ་ན། སྔས་མ་བོད་ཀྱི་མཁས་པ་འདི་ཚོ་གིས་སྨན་ཚབ་མཛད་བཞག་པ་སོང་ཙང་། རྒྱ་གར་ནས་རག་མགྱོགས་ཀྱི་སྨན་ཞིག་ར། འདི་ཚོ་སྔས་མ་རག་ཐུབ་ཡོད་ས་མ་རེད་བ། འདི་ཚོ་ལ་སྨན་ཚབ་མང་ང་འདུག་བོད་ལ་ཡོད་པའི་སྔོ་སྨན་ཞིག་ར། སྔོ་སྨན་མང་པོ་ཡོད་ར། འདི་ཚོ་ལ་སྨན་ཚབ་ཀྱི་འདི་ཉུང་ང་འདུག་ག་རེ་ཟེར་ན་སྔ་མ་ང་རང་ཚོ་བོད་ལ་སྨན་ཚབ་འདུག་ར། སྨན་སྔོ་སྨན་རག་ཡོད་ར། ཚབ་དགོས་ཡོད་མ་རེད་བ། འདི་གི་ཆ་ནས་ཉུང་ང་ཡིན་གྱི་ར། རྒྱ་གར་སྔས་མ་ནི་རྒྱ་གར་གྱི་ཕྱོགས་ཀྱི་སྨན་རྒྱ་གར་ནས་རག་མགྱོགས་འདི་ཚོ་ཁོ་ཚོ་རག་གི་ཡོད་མ་རེད་བ། རག་གི་ཡོད་སོང་ཙང་འདི་ལ་སྨན་ཚབ་འདི་མང་ང་འདུག་བ། ཡང་འདི་འདྲ་གི་མཐོང་ཚུལ་བྱུང་། བྱས་ཙང་ད་ཁོ་སྨན་ཚབ་འདི་མང་པོ་ཞིག་བྱུང་། ཡང་ཁོ་ཚོ་གཅིག་ལ་ག་རེ་བྱུང་ཟེར་ན་སྨན་ཚབ་འདི། སྨན་གྱི་ཚབ་འདི་ངོ་མ་མ་རེད། འདི་སོང་ཙང་100%་ནས་100། དཔེར་ན་འདི་ན་ཚ་གཅིག་ལ་100%ཕན་གྱི་རེད་ལབ་ཡོད་ན། ཁོའི་ཚབ་ལ་འདི་བཏང་བ་ཡིན་གཞན་དག་ཞིག་བཏང་བ་ཡིན་ན་ཁོའི་གི་ཚབ་100%ཚང་མ་བྱེད་ཐུབ་པའི་ངེས་པ་ཡོད་ས་མ་རེད། ཁ་ཤས་50%། 60། 70། ད་ཞེ་པོ་ཡག་པོ་ཡོད་ན་100%། དེ་འདྲ་བྱེད་ཐུབ་མདོག་ཁ་པོ་ར། བྱས་ཙང་ཁོ་100%ཐམ་པ་ཁོ་གི་ཚབ་ཐུབ་ཡོད་མེད་དེ་ཡང་100%ཐམ་པ་ཁོ་གཅིག་པ་ཞིག་རེད་ཟེར་ཡིན་ད་འགྲོ་གི་ཡིན་ཟེར་ར། དེ་ནས་ཚབ་བྱེད་ཐུབ་ན་འགྲིག་ཡོད་ར། མེད་ལ་ལས་འགྲིག་ར། འོ་དེ་ནི་གཅིག་གཅིག་དང་། ཡང་ཁ་ཤས་ཡང་ཚབ་བྱེད་ཐུབ་པ་ལས་ཀྱང་ལྷག་པ་དེ་འདྲ་ཡོང་གི་འདུག་ཡ། དཔེར་ན་ཆ་བཞག་ན་ང་ཚོ་གཞུང་ནང་ནས་འདི་འདྲ་འདོན་གི་འདུག་ཙན་དན་དམར་པོ་བོད་ལ་རག་མ་རག་མེད་ཡིན་གྱི་ར། སྔོན་མ་འདྲ་འདོན་ན་ཡ། ཙན་དན་དམར་པོ་དཔེར་ན་རག་གི་མེད་པ་ཡིན་ན་ཨ་ནི་མཛུབ་མོ་ཤིང་བཏང་ན་མཛུབ་མོ་ཤིང་གི་ཙན་དན་དམར་པོ་ལས་ལྷག་ཁྲག་ལ། ཙན་དན་དམར་པོ་མཛུབ་མོ་ཤིང་ལས་ག་ལ་མཛུབ་མོ་ཤིང་གི་ཙན་དན་དམར་པོ་ལས་ལྷག་པ་ཕན་གྱི་རེད་ཟེར་ཡ་ར། འདི་ལ་སོང་ཙང་ཁ་ཤས་ད་ལྟ་སྨན་ཚབ་འདི་གི་སྨན་ངོ་མ་ལས་ལྷག་དེ་ནས་ཡང་རེ་ཟུང་རེ་ཟུང་ཡོད་རེད་ཡོད་ས་རེད་ད། འོ་དེ་འདྲ་སྲིད་ཀྱི་འདུག་གསུང་གི་འདུག་བ། དེ་ནས་དེ་ནས་ཡང་གཅིག་འོ་དེ་འདྲ་རེད་ཤག་ཨ་ནི་ག་རེ་ཁ་ཤས་ད་ཚབ་ལྷག་བྱེད་འདུག་གས། ཁ་ཤས་ཚབ་འབྲིང་འབྲིང་མ་གཏོགས་བྱེད་མི་ཐུབ་ཀྱི་འདུག་ཡང་ཁ་ཤས་ག་རེ་འདུག་ལབ་ན། ཁོ་རང་མེད་ན་སྨན་ཚབ་ཡོད་ཀྱི་མ་རེད་ལབ་ཀྱི་ཡོད། དཔེར་ན་གླ་རྩི་ཡིན་ན་གཅིག་ཁ་ཤས་ནས་གཅིག་གླ་རྩི་ལ་གཅིག་སྨན་ཚབ་མང་པོ་ཡོད་རེད། བྱ་རྒོད་ག་ས་དེ། བྱ་རྒོད་སུ་པ་རེད་ག་རེད་དེ་དང་ཨ་ནི་གླ་རྩི་གི་ཚབ་ཕུར་ནག་དང་མང་པོ་ཅིག་བྱས་ག་རེ་ཡིན་ན་གཅིག་ཡོད་རེད། འདི་འདྲའི་གླ་རྩི་ཚབ་བཟོ་མཁན་སྨན་ཚབ། ཡིན་ན་ཡང་རྒྱུད་ལུང་ལ་གཉན་ཚད་ཞུགས་སོང་ན་གླ་རྩི་ཁོ་རང་མ་གཏོགས་ཚབ་འགྲིག་མ་རེད་ལབ་ཡ་རེད། འོ་དེ་འདྲ་ཡོད་རེད། བྱས་ཙང་སྨན་ཚབ་བཏང་ནས་འོ་དེ་འདྲ་རོགས་ཀྱི་ང་རང་མཐོང་ཚུལ། མཐོང་ཚུལ་དེ་འདྲ་བྱུང་། འདི་ཚོ་ཚང་མ་ངས་གང་ཡོད་པ་དེ་ཚོ་སྨན་ཁ་ཐུག་ཁ་ཐུག་ལ་སྨན་ཚབ་དེ་ཚོ་ཡང་བྲིས་ཡོད། ཨ་ནི་དུག་འདོན་དབྱེ་འབྱེད་དེ་ཚོ་ཨ་ནི་མང་པོ་ཅིག་ཡོད་རེད། ད་ང་རང་ཚོ་གསོ་བ་རིག་པ་གཞུང་ལ་དཔེ་མི་སྲིད་ཀྱི་སྨན་གྱི་དུག་འདོན་དབྱེ་འབྱེད་སྐོར་དཔེ་མི་སྲིད་རྒྱས་པ་ཆེན་པོ་ཡོད་རེད། དཔེ་ཡག་པོ་ཡོད་རེད། ཨ་ནི་འདི་ཚོ་གཞི་ལ་བཞག་ཨ་ནི་ག་ཚད་ཡོད་ཅེ་ན་ཡང་སྨན་དུག་འདོན་བྱེད་སྟངས་ལས་སླ་པོ་དང་སྟབས་བདེ་པོ་དེ་འདྲ་མང་པོ་འདུག་ཨ། འོ་དེ་ཚོ་ཡང་ཨ་ནི་ཁ་ཤས་ཁ་ཤས་ཁ་ས་བྱས་ར། ཨ་ནི་ད་ག་ནང་བཞིན་ད་ལྟ་སྤེན་པ་ལ་གསུངས་སོང་ཨ། ཡང་སྔོ་སྨན་ངོས་འཛིན་བྱེད་ཡ་དེ་དཔེ་མི་སྲིད་ད་སྨན་བཟོས་ན་ཡང་སྨན་འདི་གི་ནུས་པ་དེ་ཁག་ཁག་ཡིན་ན་ཨ་ནི་ཁོ་བཟོས་པ་ཕན་ཐོགས་ཡོད་མ་རེད་བ། ཨེམ་ཆི་མཁས་པ་ཡོད་པ་བྱས་ར། ཨ་ནི་ནད་པ་ནད་དེ་ཡག་པོ་ངོས་འཛིན་བྱེད་ཐུབ། ཡིན་ན་ཡང་སྨན་འདི་སྤུས་དག་པོ་མེད་ན་ཨ་ན་ཚ་ཕན་གྱི་མ་རེད་བ། དེ་ལ་སོང་ཙང་སྨན་འདི་མ་ནོར་བ་ངོས་འཛིན་ཡག་པོ་ཡོད་པ་ཨ་ནི་སྦྱོར་ཐབས་ཡག་པོ་ཡོད་ན་ཨ་ནི་ཨེམ་ཆི་གི་སྤྲད་པ་ནི་ཕན་ཐོགས་ར། བྱས་ཙང་གལ་ཆེ་ཤོས་དེ་རེད་ཤག་འདི་ཞུ། ཨ་ནི་སྦྱོར་རྫས་ལ་རག་ལས་ཀྱི་འདུག་ང་ཚོ་སྡེ་ཚན་མང་པོ་རེད། སྨན་རྩིས་ཁང་ནས་གཅིག་བཟོ་གི་རེད། གཞན་དག་སྡེ་ཚན་ནས་མང་པོ་བཟོ་གི་རེད། ཨ་ནི་སྦྱོར་རྫས་དེ་ཡས་མས་དེ་མང་པོ་དང་མང་པོ་ཡོད་དུས་ཨ་ནི་ཕན་ཡོན་དེ་ཁག་ཁག་མང་པོ་ཡོང་གི་ཡོད་ས་རེད། སྔོན་མ་དཔེར་ན་ཆ་བཞག་ན་སྨན་གཅིག་ལ་ར། སྨན་གཅིག་ལ། ང་སྔོན་མ་ཏོག་ཙམ་ལྟ་ཡིན་ད་ར། ལྟ་ཡིན་དུས་སྨན་གཅིག་ལ་སྦྱོར་རྫས་མ་འདྲ་མ་འདྲ་མ་འདྲ་དེ་རེད་འདུག་སྨན་གཅིག་ལ་ར། ད་ང་ཚོ་མི་མང་ཆེ་ལ་འདི་འདུག་བ། འཆི་མེད་ནོར་སྒྲོན་ནས་གཅིག་བཤད་ན། བདུད་རྩི་བུམ་བཟང་ནས་གཅིག་བཤད་ན། ཕ་ནས་ཕ་ནས་གཅིག་བཤད་ན། སྨན་དེ་ནང་ལོགས་ལྟ་དུས་སྦྱོར་ཚད་ཁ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 ་འདུག་བ། སྦྱོར་ཚད་ཚང་མ་མ་འདྲ་མ་འདྲ་འདུག་བ། བྱས་ཙང་ད་འདི་ནས་ག་རེ་རེད། ག་གི་བྱ་དགོས་རེད། ག་གི་ཚད་ལྡན་རེད། ག་གི་ཚད་ལྡན་མ་རེད་ཟེར་ན་ཚང་མ་ཚད་ལྡན་རེད་ཤག་ར། ག་ཅི་ཚང་མ་ཚད་ལྡན་རེད་ཤག་ལབ་ན་ར། ག་ཅི་ཚང་མ་ཚད་ལྡན་རེད་ཤག་ལབ་ན། ང་ཚོ་གི་སྨན་ནད་པ་ལ་བཏང་དུས་ག་ལ་ཨ་ནི་ཕ་གི་ནད་པ་ཚོ་བལྟ་བ་ནད་པ་དང་། ཡུལ་དུས་རང་བཞིན་ན་ཚོད་ནད་ཁམས་གནས་དང་མེ་དྲོད་ཉམས་རྟོགས་གོམས་པ་ཟེར་ས་ཡོད་ར། འདི་ལ་བལྟ་ནས་ནད་པ་ཁོ་ལ་ག་རེ་མང་ང་བླུག་འདུག་ནད་པ་ཁོ་ལ་ཁོ་རང་བཞིན་ག་རེ་འདུག་ཁོ་ལ་ག་རེ་མང་ང་འདུག་འོ་དེ་འདྲ་ཟེར་ནས་བལྟ་དགོས་ར། འདི་སོང་ཙང་འདི་ནོར་རེད་ལབ་ཡ་མི་འདུག་ཚང་མ་ཡང་འགྲིག་རེད་ཟེར་ར། ཡིན་ན་ད་དེང་སང་ནང་བཞིན་སྨན་བཟོ་ས་གཅིག་ནས་ཚང་མ་ལ་ལུས་བཏང་དུས་ག་ལ་ཨེ་སྙོམས་པོ་དགོས་པ་ཟེར། དཔེར་ན་གཟི་ཡིན་ན་ཧ་ཅང་གཟི་དྲགས་མ་ཡིན་པ། གཟི་ཉུང་དྲགས་མ་ཡིན་པ། ཁོ་རང་ཏག་ཏག་ཅིག་དགོས་པ་རེད། ཨ་ནི་སྙོམས་པོ་མེད་ན་ཨ་ནི་དེ་འཁྲུག་པ་ཟེར། འདིའི་སྨན་དེ་གཟི་ཆེན་པོ་ཡོད། འདིའི་སྨན་དེ་གཟི་ཆུང་ཆུང་ཡོད་ཟེར་དུས་ཨ་ནི་གཟི་ཆེན་པོ་ཡོད་པ་ཧ་མ་གོ་ཤུགས་ཆེན་པོ་བཏང་ཡ་སོགས་འདི་འདྲའི་ཉེན་ཁ་ཡོད་ར། འདི་འདྲ་སོང་ཙང་འོ་དེ་རེད། བྱས་ཙང་ནས་སྨན་དུག་རྫས་དབྱེ་འབྱེད་དེ་སྐོར་དེ་ངས་ཀྱིས་བྲིས་ཡོད། གང་ཤེས་པ་ཁ་ཤས་ཁ་ཤས་འདུག་བྲིས་ཡོད། ཨ་ནི་ཕན་ནུས་དེ་བྲིས་ཡོད་སྨན་ཚང་མ་ལ། འོ་དེ་འདྲའི་འདྲ་བོ་ཅིག་ད་ལྟ་འདིའི་ནང་ལ་སྨན་ད་ལྟ་ག་རེ་ཟ་སྨན་སྦྱོར་གྱི་ནང་ལ་འོ་དེ་ཡོད། ཨ་ནི་དཔྱད་དེ་བྱས་དེ་ཚོ་ད་རི་མོ་འདྲ་བོ་དེ་འདྲ་གང་ཐུབ་ཐུབ་ཅིག་ངོ་སྤྲོད་བྱས་ཡོད། ཨ་ནི་མཐའ་མ་དེ་ལ་ཤོག་དྲིལ་10པ་དེ་ལ་ཨ་ནི་ངས་སྔས་མ་ཡིན་ན་ད་ངས་ཐ་མལ་ནད་མེད་ཁོ་རང་ལ་དེབ་ཅིག་ཡོད། ཨ་ནི་ཉེས་པ་ངོས་འཛིན་ངན་སྤྱོད་དང་སྤང་བླང་མི་ཤེས་ཁོ་རང་ལ་དེབ་ཅིག་ཨ་ནི་སྤྱིའི་གསོ་ཚུལ་བྱེ་བྲག་གསོ་ཚུལ་ཁྱད་པར་གསོ་ཐབས་སྨན་འདི་སྐད་ལ་དེབ་ཅིག་འདུག་སེ་ཡོད། ད་འདི་གྲས་གཞི་ཆགས་ཚུལ་ལྟར་ཁོ་ཚང་མ་གཅིག་བཟོས། ཨེ་ཏེས་མ་ལུང་འདྲེན་དང་དེ་ཚོ་བྱེད་ཡ་དེ་ཚོ་ཚང་མ་ཉུང་དུ་བཏང་། དེབ་གཅིག་ནང་ལ་བཟོས་བྱས་འདི་བྱས་ན་བཟོས་ནས་ཨེ་ནི་ད་དེབ་ཀྱི་སྐོར་ཆ་ཚང་30ནང་འདོན་ཐབས་ཤེས་བྱས་བྱས་ཡིན་ལ། ཨེ་ནི་མཐའ་མ་འདི་ལ་སྨན་པའི་ལེའུ་ལ་དེབ་ཕྲེང་གཅིག་འོ་དེ་འདྲ་བྱས་ནས་ངེད་ཀྱི་ད་ལྟ་འདི་ག་ས་འདི་བྱས་ཡ་དེ་འོ་ད་དེ་འདྲའི་འདྲ་བོ་ཅིག་དེབ་ཀྱི་ནང་དོན་དེ་འོ་ད་དེ་འདྲའི་འདྲ་བོ་ཅིག་ད་མདོར་ན་ལུས་ཁ་ད་དེ། དེ་དོན་དང་པོ་དེ་ལུས་རྒྱུད་ཡིན། གཉིས་པ་དེ་རྩ་རྒྱུད་ཡིན། གསུམ་པ་དེ་དྲུག་པ་ལུས་ཡིན། བཞི་པ་དེ་འཕེལ་རིམ་ནད་ཡིན། ལྔ་པ་དེ་སྤྱོད་ལམ་ཡིན། དྲུག་པ་དེ་ཟས་ཚུལ་ཡིན། བདུན་པ་དེ་སྦྱོར་བ་སྨན་ཡིན། བདུན་པ་བརྒྱད་པ་དགུ་པ་10པ། འདི་གས་དེ་སྦྱོར་བ་སྨན་དེ་ཡིན། ཨ་ནི་ད་ལྟ་གསོ་བྱེད་ཐབས་དེ་ད་11དང་ཆ་རེ་འོང་དེ། ཨ་ནི་སྨན་པའི་ལེའུ་དེ་12པ་རེད། འདུག་ཟེར་ནས་ད་ལྟ་དེབ་ཕྲེང་12ཐོན་ཡིན། ད་དེ་འདྲའི་མན་ངག་རྒྱུད་ཀྱི་དེབ་ཕྲེང་ད་ལྟ་ཉེས་གསུམ་གསོ་བ་འདི་དང་ཁོང་ནད་གསོ་བ་གཉིས་འདི་ད་པར་ནང་ལ་ཡོད། རྒྱ་གར་མགོ་རྒྱག་གི་མི་འདུག་ད་ལྟ་ལྷག་རེད་ར། ཨ་ནི་འདི་མ་ཡིན་པའི་གི་དེབ་ཕྲེང་ད་14ཅིག་ཡོད་རེད། 16ཅིག་ཡོད་རེད། ཐམས་ཅད་སོགས་ཀྱི་14འདི་ནས་ནི་ད་ལྟ། སྤྱིར་བཏང་སྒྲོམ་གཞི་འདི་ལ་བྲིས་ཚར་ཡིན། ཡང་འདི་ལ་མཆན་དང་མང་པོ་ཅིག་བཟོ་དགོས་དོ། དེབ་ཅིག་བཟོ་བ་ལ་ལས་སླ་མི་འདུག་འདི་འདྲའི་མང་པོ་ཞིག་དགོས་སོང་། འདི་གི་དུས་ཚོད་མང་པོ་འགོར་གྱི་འདུག་ང་ཐུག་ནས་དུས་ཚོད་ཉུང་ཉུང་རེད་ར། འོ་འདི་འདྲ་བྱས་ནས་ད་འོ་འདི་འདྲ་བྱས་ནས་འཆར་གཞི་ཡིན་ར། ཨ་ནི་མཐའ་མ་འདི་ལ་ཨ་ནི་ང་རང་ད་ཅིག་ད་མི་ལ་ཕན་ཐོགས་ན་ངས་གི་འདི་འདྲ་སོང་ཡང་བསམ་གྱི་འདུག་ང་འདི་བྱས་ན་ཨ་ནི་ང་དུས་ཚོད་སུ་ཡོང་གི་རེད་བསམ་སྟངས་འགྲོ་གི་ར། འདི་འདྲ་ང་བསམ་བློ་ཞིག་མེད་ར། ད་ཕར་ཕྱོགས་ལ་ག་རེ་ཕན་ཐོགས་འདུག་ར། དམངས་ལ་ག་རེ་ཕན་ཐོགས་འདུག་འདི་སོང་ན་ཨ་ནི་ཅིག་ཡང་ཅིག་ནད་ཐོག་ད་ནི་ཡོད་ར། ད་ཕ་ཆེ་ཚོ་རུ་འདུག་འོ་འདི་འདྲའི་གལ་ཆེན་པོ་རེད་འདུག་དེང་སང་ནད་པ་ཛ་དྲག་ཁྱེད་ཚོ་རེད་ལས་འོང་ད་ཚང་ཛ་དྲག་རེད་འདུག་འདིའི་ཆེད་དུ་ང་ཅིག་བཟོ་ཐུབ་ན་བསམ་ནས་སྔས་མ་ནས་ང་ཅིག་འཆར་གཞི་འདི་འདྲ་ཅིག་བྱས་ནས་ད་ཅིག་ཕ་སའི་ཆེད་དུ་ནད་པ་ཨེམ་ཆི་ཚང་མ་ལ་ཅིག་ཕན་ཐོགས་ན་བསམ་ནས་འདི་ཅིག་འཆར་གཞི་ཅིག་རེད་དེ་ལམ་ཏག་ཏག་ཚར་ཡ་འདི་མི་འདུག་ར། ཨ་ནི་སྨན་གྱི་ཅིག་ཡང་ཚིག་མཛོད་ཅིག་འཆར་གཞི་ཅིག་འོ་འདུག་ཟེར་ནས་འདི་གས་དེ་ང་ད་ཐུབ་ན་འོ་འདི་གས་དེ་བྱེད་ཡག་གི་འཆར་གཞི་ཡིན། ད་ཕ་ཐུག་རང་ཐུག་ད་ལྟ་ང་ཚོ་དེབ་ཉིས་འགྱུར་དེ་ད་ཕ་ཐུག་རང་ཐུག་རེད་ཤག་ར། ག་ཟེར་ན་སྔས་མ་ན་ང་དེ་འདྲ་ཟེར་གི་ང་རང་གི་ད་ཞོར་གྱི་ལས་ཀ་ར། ད་ང་ཞོར་གྱི་ལས་ཀ་རེད། ཞོགས་ཀའི་ཆུ་ཚོད་5པ་ནས་དགོང་ཞོགས་ཀའི་ཆུ་ཚོད་8པ་ལ་འཛིན་གྲྭ་ཡོད་རེད། 5པ་བར་དུ་ཨ་ནི་སྐབས་རེ་ཞོགས་ཀའི་ཆུ་ཚོད་ལྷག་རེད། ཨ་ནི་དགོང་དག་ཆུ་ཚོད་7པ་ནས་ཨ་ནི་12དང་པོ་བར་དུ་ཨ་ནི་དེ་ལས་ཀ་དེ་བྱེད་དགོས་ར། དེ་ནས་ད་ཏོག་དབྱིབས་ན་ནས་བྱས་ནས་དེ་འདུག་མི་འདུག་དེ་ཏེ་སྐྱོན་ཤོར་ཡ་སོང་ལ། འོ་དེ་གི་འདི་འདྲ་བྱེད་ཀྱི་ཡོད་ར། ད་ངའི་བསམ་པ་ལ་ག་རེ་བསམ་གྱི་འདུག་ཟེར་ན། སློབ་མ་གསར་པ་དང་མང་པོ་ཡོད་ར་བ། ཨ་ནི་ད་ག་ནང་བཞིན་ཨེམ་ཆི་ལ་མང་པོ་ཡོད་ར། ངའི་བསམ་པ་ག་རེ་བསམ་ན་ང་ཚོ་ལ་ཁྱད་པར་ཡོད་མ་རེད་བསམ་གྱི་འདུག་ངའི་ཞིབ་བྱས་རེད་ཟེར་ནས་མཐོང་བསྡད་རྒྱུ་དེ་ཁྱེད་ཚོ་དེ་བྱེད་ཐུབ་ཡ་ཡོད་རེད་ཤག་གཙོ་བོ་དེ་ག་རེ་འདུག་ལབ་ན་བྱས་མ་བྱས་རེད་ཤག་ཡིན་ར། བརྩོན་འགྲུས་བྱས་མ་བྱས་སོ་སོ་བྱས་ཉི་མ་རེ་ལ་ཚིགས་བཅད་རེ་བྲིས་དང་ར། ཉི་མ་རེ་ལ་ཏེས་ཏེས་བྲིས་དང་། ད་ག་ནས་ཡོང་གི་རེད་བ། དེ་སོང་ཙང་ད་ལྟ་སློབ་མ་དང་མང་པོ་ཡོད་རེད་བ། དེ་སོང་ཙང་འབད་བརྩོན་བྱེད་དགོས། ལྷོད་ལྷོད་མ་བསྡད་བྱས་ཨ་ནི་བསམ་བློ་བཏང་ཡ་དེ་ཀུན་སློང་བྱོས་ར། ཀུན་སློང་དེ་ང་ལ་པེ་ཤ་ཡོང་གི་རེད། ང་ལ་གཏམ་སྙན་གྲགས་ཡོང་གི་རེད། དེ་འདྲས་མེད་པ་བྱས་ཨ་ནི་མི་ལ་ཕན་ཐོགས་སེམས་ཅན་ལ་ཕན་ཐོགས་བསམ་བློ་འདི་གས་ན་ལམ་འགྲོ་ཡང་འདྲ་བ་ཡོང་གི་འདུག་ར། ཡོང་གི་རེད། འོ་དེ་འདྲ་སོང་ཙང་དེ་འདྲ་བྱས་ན་བསམ་དཔེ་འདྲ་བོ་ཞིག་བསྟན་ཐུབ་ན་བསམ་སྐབས་རེ་ཡང་དེ་འདྲ་བསམ་གི་འདུག་དངོས་གནས་ཡིན་ན་མིན་ན་ག་ཞིག་ར། དངོས་གནས་དེ་འདྲ་ཞིག་ཡོང་གི་འདུག་ར། འོ་དེ་འདྲ་ཞིག་རེད། ད་ལྟ་འདུག་གཙོ་བོ་དེ་འོ་ད་དེ་འདྲ་ཞིག་ཡིན། ཨ་ནི་འདིའི་གཞུག་ཏུ་ད་ནི་ང་དུས་ཚོད་ཡོད་ན་ཨ་ནི་ང་ད་ནི་བཀའ་བསྟན་གྱི་སྐོར་དེ་ང་རང་གི་མདོར་བསྡུས་ཅིག་སྔོན་མ་བྲིས་ཡོད། འོ་ད་འདིའི་སྐོར་ལ་དེ་མོ་སོང་ཙང་ད་དུས་ཚོད་ཡོད་ས་མ་རེད། ཡ་ཉིན་གུང་རྒྱབ་ལ་ཡོད་ར། འོ་འདི་གས་ནས་འདི་ག་བྱེད་བྱས་ན་བསམ་སོང་། ཨ་ནི་ང་འདིའི་ཞོར་ལ་NCM་སྐོར་མདོར་བསྡུས་ཅིག་བཤད་དགོས་བསམ་སོང་སྟེ། ད་ད་ལྟ་དུས་ཚོད་མི་འདུག་ར། ཉིན་གུང་རྒྱབ་ལ་དུས་ཚོད་བྱུང་སོང་ན་ཡང་NCM་སྐོར་དུ་ང་ཚིག་གཅིག་གཉིས་ཤིག་བཤད་ཡ་ཚང་མ་ཧ་གོ་ན། ང་ཚོ་འདི་ལས་ཀ་འདི་བྱེད་དགོས་ར། སློབ་སྤྱི་རྣམ་པ་ཚོ་རེད། ལས་ཀ་འདི་བྱེད་དགོས་ར། ཨ་ནི་ཁྱེད་རང་ཚོ་ཨ་མ་འདི་ཚོ་ཟ་དགོས་ན་ཡག་པོ་འདུག་འོ་འདིའི་སྐོར་ལ་ཅིག་ཞུ་ཐུབ་ན་བསམ་སོང་ར། ཨ་ནི་འདི་ང་ད་ག་ནང་བཞིན་ཅིག་བོད་སེར་འཁྲུག་གསུམ་ཟེར་ཡ་འགྲོ། སོག་ཁང་གཞིས་གསུམ་ཟེར་ཡ་འགྲོ། ཨ་ནི་སྨན་བླ་ཀློག་གསུམ་ཟེར་དུས་དཔེ་གལ་ཆེན་པོ་རེད་འདུག་ག་ར། འདི་ཚོ་དཔེ་གལ་ཆེན་པོ་རེད། འདི་ཚོ་ཅིག་གཏིང་ཟབ་བསམ་བློ་བཏང་འདི་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཨ་ནི་ངས་དེབ་འདི་ཚོ་མགོ་ལ་ག་བྲིས་ཡོད་ན། དེབ་ཚང་མའི་མགོ་ལ་སྙིང་པོ་མདོར་བསྡུས་རེ་བྲིས། དོན་དག་མདོར་བསྡུས་འདི་ག་རེ་ལབ་ན། ཁ་ཤས་ཀྱིས་ལེའུ་འདི་ཆ་ཚང་ཀློག་ཀློག་ཚར་ལ་ད་འདི་དོན་དག་ག་རེ་ཡིན་རྡོག་རྡོག་ལ་ཧ་གོ་མི་འདུག་བྱས་ཙང་འདི་ཤོག་གུ་གཅིག་གཉིས་ནང་ལ་ཚང་མ་ཧ་གོ་ཡ་རེད། དཔེར་ན་ལེའུ་གཅིག་ནང་ལ་ཤོག་གུ་15་ཡོད་ན། ཨ་ནི་ཤོག་གུ་གཅིག་གི་ནང་ལ་རྡོག་རྡོག་གཉིས་ལ་ཧ་གོ་ཡ། དེ་འདྲའི་ཆེད་དུ་ངས་མགོ་དེ་ལ་སྡོམ་ཚིག་རེ་རེ་ཚང་མ་རྒྱབ་ཡོད་ར། ཨ་ནི་ས་བཅད་དེ་བྲིས་ཡོད། ཨ་ནི་ས་བཅད་ཨང་གྲངས་བྲིས་ཡོད། ཨང་གྲངས་དེ་བྲིས་ན་རྗེས་མ་ཆད་ལྷག་མི་ཡོང་དཔེ་མི་སྲིད་ཕན་ཐོགས་ཡོད། ཨ་ནི་ས་བཅད་དབྱེ་བ་ཕྱེ་ལ་དཔེ་ཕན་ཐོགས་ཡོད། འོ་དེ་འདྲ་ཆེད་དུ་བྲིས་ཡོད། ཨ་ནི་ཐ་མ་དེ་ལ་ག་རེ་ཟེར་ཅིག་ད་ལུང་དང་ཅིག་ཟེར་བརྗོད་ར། ཁུངས་བཅོལ་ཡིག་ཆ་དང་ཨ་ནི་ཅིག་ཚིག་ཡང་གནད་འགག་གནད་འགག་དེ་ཚོ་གི་ཡང་ཤན་སྦྱར་གྱི་ཚིག་དེ་རུ་ཨིན་ཇི་དང་ཧིན་དི་ཨ་ནི་བོད་ཡིག་ག་རེ་ཡིན་འདི་ཚང་མ་འདི་ནང་བྲིས་ཡོད། འོ་དེ་འདྲ་བྱས་ཨ་ནི་ཞེ་པོ་ཞེ་པོ་ཨེགས་པར་ཊི་འདྲ་བོ་ཞེ་པོ་དེ་འདྲ་བྱས་ད་གལ་ཡོད་མ་རེད་ར། ཨ་ནི་སྐབས་བབ་ཐུབ་ན་ཨ་ནི་གཟིགས་པ་ཡིན་ན་ཨ་ནི་འདི་ནང་ལ་ནོར་འཁྲུལ་ཡང་མང་པོ་ཡོད་རེད། ག་ཟེར་ན། ཀ་རུ་ཀ་རུ་ཞིབ་འཇུག་བྱེད་དུས་ཞུ་དག་གཏོང་དུས་མཐོང་གི་མི་འདུག་ཨ། སུ་སུ་བྱེད་དུས་ཞེ་དྲག་མཐོང་གི་འདུག་ཨ། ཡང་ནོར་བསྡད་པ་ཡང་ཞུ་བ་ལོག་ནས་མཐོང་གི་འདུག་ཨ། འོ་དེ་འདྲ་ཡང་ཡོང་གི་འདུག་ཨ། ཨ་ནི་དུས་ཚོད་ཐུང་ཐུང་བྱེད། ཚིག་ཐུང་ཉུང་ཉུང་བྱེད་ཨ། ཨོ་ཚིག་ནོར་ཐེབས་པ་དང་གཅིག་ག་རེ་ག་རེ་ཡི་གེ་ཁོ་རང་པའི་ཨང་ཀི་འཁྲུག་བསྡད་ཡོད། ཁ་ཤས་ལ་ལོ་ཚིགས་ནོར་བསྡད་ཡོད། དེ་འདྲ་ཡོད་ཡོང་གི་འདུག་ཨ། དེ་འདྲ་ཡོང་སོང་ན་དེ་ཚོ་ལ་ནི་རྗེས་མ་ཁྱེད་ཚོས་བཟོ་བཅོས་སྐྱོན་ན་འགྲིག་པ་ར། འོ་འདི་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ལྔ་པ་ཆེན་པོས། ལྕགས་པོ་རི་ཡི་རྩེ་ལ། སྨན་རྩིས་གྲྭ་ཚང་བཙུགས།